རྣམ་པ་ཚོ། དེ་རིང་ང་ཚོ་སློབ་ཚན་ག་རེ་གྲོས་བསྡུར་བྱེད་ཀྱི་ཡིན་པས། ག་རེའི་སྐོར་རེད། ག་རེ་རེད། འདི་ན་ནས་འགོ་བཙུགས་ཀྱི་ཡོད་རེད། ནུས་པ། ཁྱེད་ཚོ་ག་ཚོད་ཀྱི་ནུས་པ་ཚོར་གྱི་འདུག་གས། ཁྱེད་ཚོ་ག་ཚོད་ཀྱི་ནུས་པ་ད་དུང་མང་བ་དགོས་འདུན་བྱེད་ཀྱི་ཡོད། ད་ལྟ་ང་ཚོས་དེའི་སྐོར་བཤད་ཀྱི་ཡིན། ངས་ནུས་པའི་སྐོར་མ་བཤད་གོང་དེ་དང་འབྲེལ་ཡོད་ཅིག་གི་སྐོར་ལ་བཤད་ཀྱི་ཡིན། ང་ཚོས་གོང་དུ་འགུལ་རྫས་ཀྱི་བསམ་ཚུལ་སྐོར་གླེང་ཟིན་པ་རེད། འགུལ་རྫས་གང་ཡིན་དྲན་གྱི་འདུག་གས། འགུལ་རྫས་ནི་འགུལ་སྐྱོད་ནང་གི་གོམས་གཤིས་ཡིན། འགུལ་མེད་ཀྱི་དངོས་པོ་ཞིག་གི་འགུལ་སྐྱོད་གང་འདྲ་སེ་བཏང་གི་ཡིན་པས། དངོས་པོ་ཞིག་གི་འགུལ་རྫས་ལ་འགྱུར་བ་གང་འདྲ་སེ་བཏང་གི་ཡིན་པས། ཁྱེད་ཀྱིས་འབུད་རྒྱག་གཏོང་དུས་ང་ཚོས་ཨིམ་ཕལ་སི་ཞེས་པ་དེ་སྤྲོད་ཀྱི་ཡོད། ཨིམ་ཕལ་སི་ཟེར་གྱི་ཡོད་རེད་པ། ཨིམ་ཕལ་སི་ཟེར་བ་དེ་ཤུགས་གཅིག་པོ་མ་རེད། འགུལ་རྫས་ལ་འགྱུར་བ་ག་ཚོད་ཐེབས་མིན་ནི་ཁྱེད་ཀྱིས་འབུད་རྒྱག་ཤུགས་ཆེ་ལོས་ག་ཚོད་བཏང་བ་གཅིག་པོ་མ་རེད། དེ་ནི་དུས་ཚོད་ག་ཚོད་རིང་འབུད་རྒྱག་བཏང་བ་ཞིག་དང་དེའི་སྐོར་ལ་ང་ཚོས་དུས་ཚོད་ཆ་ནས་བཤད་ཟིན་པ་རེད། ང་ཚོས་ཤུགས་ཚད་ལ་དུས་ཚོད་ཀྱིས་བསྒྱུར་སྐབས། ཐོབ་གྲངས་ག་རེ་ཡོང་གི་རེད་པས། ཁྱེད་རང་གིས་ཤུགས་ག་ཚོད་ཀྱིས་བརྒྱབ་པ་དེ་བསྒྱུར། དེ་ལ་དུས་ཚོད་ག་ཚོད་རིང་ཤུགས་རྒྱག་ཡོད་པ་དེ་བསྒྱུར། ཁྱེད་ལ་དེ་ནས་གྲངས་ཚད་ཅིག་རག་གི་རེད། གྲངས་ཚད་དེ་འགུལ་རྫས་ཏག་ཏག་གཅིག་མཚུངས་མ་ཡིན་པར། དེ་ནི་འབུད་རྒྱག་བཏང་ནས། འགུལ་རྫས་ལ་འགྱུར་བ་ག་ཚོད་ཕྱིན་པ་དེ་རེད། བྱས་ཙང་ང་ཚོས་དེའི་སྐོར་བཤད་ཚར་བ་རེད། དེ་འདྲའི་འབུད་རྒྱག་ཤུགས་ག་ཚོད་བརྒྱབ་པ་དེ་དང་དུས་ཚོད་ག་ཚོད་རིང་འབུད་རྒྱག་བཏང་བ་གཉིས་བསྒྱུར་བ་དེ་ལ་གཅིག་ཟེར་གྱི་ཡོད་རེད་བ། དེ་ལ་མིང་གཅིག་ཡོད་རེད། ཁྱེད་རང་ཚོའི་རོགས་པ་ཚོས་དེའི་མིང་དྲན་གྱི་འདུག་མིན་ལྟོས་དང་། ད་གསུངས་དང་། རྣམ་པ་ཚོ་དེ་ག་རེ་རེད་པས། ཨིམ་པལ་སི། ཨིམ་པལ་སི། དེ་ག་རེ་རེད། སྐད་ཆ་ཐང་རྒྱོབ་དང་། ཤེས་ཀྱི་མ་རེད། བྱས་ཙང་ཁོང་གིས་ག་རེ་ལབ་སོང་། ཨིམ་པལ་སི་ནི་འགུལ་སྐྱོད་ནང་གི་གོམས་གཤིས་དང་། འགུལ་སྐྱོད་བྱེད་པའི་གོམས་གཤིས་ནང་འགྱུར་ལྡོག་འགྲོ་བའི་ཚད་གཞི་དེ་རེད། འདི་འགུལ་ནས་འགོ་བཙུགས་རེད། འགུལ་རྫས་དེ་ག་རང་རེད། འཚེར་སྣང་བྱེད་དགོས་མ་རེད། དེའི་སྐོར་ལ་ང་ཚོས་བཤད་ཟིན་པ་རེད། རེད་བ། སྒུལ་ཤུགས་འགྱུར་ལྡོག་ཆེན་པོ་ཞིག་ཐེབས་དུས་ང་ཚོར་ཨིམ་པལ་སི་ཇི་འདྲ་ཞིག་བྱུང་གི་ཡོད་དམ། ཆ་ནས་འགོ་བཙུགས་རེད། ཆེན་པོ། འགུལ་རྫས་ལ་འགྱུར་ལྡོག་ཆུང་ངུ་ཞིག་ཐེབས་དུས་ང་ཚོར་ཨིམ་པལ་སི་ཇི་འདྲ་ཞིག་བྱུང་ཡོད་དམ། ཆུང་ཆུང་། ད་ག་རང་རེད་པ། ད་བྱས་ན་དངོས་པོ་འཕར་ལྡིང་བྱེད་དུས་འགུལ་རྫས་ཀྱི་འགྱུར་ལྡོག་ལ་ཁྱད་པར་བྱུང་ངམ། དེ་ལས་ཆེ་བ་ཡོད་རེད་པས། ཡང་ན་འཕར་ལྡིང་མ་བྱས་པའི་གནས་སྐབས་དང་གཅིག་པ་རེད་པས། འདི་ཆ་ནས་འགོ་བཙུགས་ཀྱི་རེད། ཆེ་བ་རེད། འདི་ནི་ང་ཚོས་ཡོ་བྱད་འདི་བེད་སྤྱོད་བཏང་ནས་གསལ་སྟོན་ཐུབ་ཀྱི་རེད། འདི་ནི་ཙུང་མདའ་ཞིག་རེད། འདི་ཙུང་མདའ་འདྲ་བོ་འདུག་ཨ། འདིའི་སྟེང་ལ་གཟེར་རྣོ་བོ་ཞིག་ཡོད། ད་ངས་ག་རེ་བྱེད་ཀྱི་ཡིན་ལབ་པ་ཡིན་ན། ཙུང་མདའ་འདི་ཡར་བཀྱགས་ནས་ཕ་གིའི་ཤིང་སྡོང་སྟེང་ལ་གཞུ་གི་ཡིན། ལྟོས་ཨ། ལྟོས་ཨ། ཤིང་དུམ་དེ་རིལ་མ་སོང་ཨ། ཡང་བསྐྱར་བྱེད་ཀྱི་ཡིན་ད། ཤིང་དུམ་འདི་རིལ་མ་སོང་། ད་ངས་མདའི་གཟེར་དེ་ཕུད་ན། འགྱིག་མ་གཏོགས་ལྷག་མེད། ད་ངས་ཡང་བསྐྱར་ཤིང་དུམ་ལ་གཞུས་ན་ག་རེ་བྱེད་ཀྱི་རེད་པས། འཕར་གྱི་རེད། དེ་འཕར་དུས་ག་རེ་བྱེད་ཀྱི་རེད་པས། ཤུགས་རྐྱེན་ཆེ་བ་ཡོད་རེད། ཡང་ན་ཆུང་བ་ཡོད་རེད། དཔེ་རེད། ལག་པ་མར་བཞག་འགྲན་བསྡུར་མ་རེད། ངས་དེ་ལས་ལྷག་པ་བཀྱག་དགོས་ཀྱི་མི་འདུག་ངས་ཀྱང་དེ་ཙམ་བཀྱག་ཐུབ་ཀྱི་ཡོད། ད་ལྟོས་ཨ། འཕར་ལྡིང་བྱེད་དུས། འགུལ་རྫས་ལ་འགྱུར་ལྡོག་མང་བ་འགྲོ་གི་འདུག་ཨ། དེ་མར་ཟགས་ནས་བཀག་དུས། འབུམ། འགྱུར་བ་ངེས་གཏན་ཞིག་ཕྱིན་ཡོད། འོན་ཀྱང་དེ་བརྡབས་རྗེས་འགག་ནས་ཡར་འཕར་དུས་ག་རེ་བྱུང་གི་རེད། འགྱུར་བ་ཆེ་བ་ཡོད་རེད། ཆུང་བ་ཡོད་རེད། འགྱུར་ལྡོག་ཆེ་བ་ཡོད། འགུལ་རྫས་ལ་འགྱུར་བ་ཆེན་པོ་ཐེབས་དུས་ཨིམ་པལ་སི་ཇི་འདྲ་ཡོང་གི་རེད་པས། ཨིམ་པལ་སི་ཆེ་བ་ཡོད། དེ་ཁྱོད་ཚོས་མཐོང་བ་རེད། ཨིམ་པལ་སི་དེ་ཤིང་དུམ་དེ་མགོ་རྟིང་སློག་པ་རེད། དེ་དངོས་ཁམས་རིག་པ་རེད། དེ་རིང་ང་ཚོས་ཨིམ་པལ་སི་དང་འགུལ་རྫས་སྐོར་ལ་མ་བཤད་པར། དེ་དང་འབྲེལ་ཡོད་ཀྱི་གནད་དོན་ཞིག་གི་སྐོར་ལ་བཤད་ཀྱི་ཡིན། དངོས་པོ་ཞིག་འབུད་རྒྱག་ཤུགས་ཆེ་ལོས་ག་ཚོད་བཏང་མིན་ནི་གནད་དོན་གཅིག་རེད། འོན་ཀྱང་དེས་དུས་ཡུན་ག་ཚོད་རིང་འབུད་རྒྱག་བཏང་བ་དེ་གལ་ཆེན་པོ་རེད། ད་བར་ང་ཚོས་དུས་ཡུན་གྱི་ཆ་ནས་འབུད་རྒྱག་བཏང་བའི་སྐོར་བཤད་པ་རེད། དུས་ཚོད་འདི་ཁྱེད་ཚོའི་ཆུ་ཚོད་ལ་བལྟས་ནས་བཞག་གི་ཡོད་རེད་པ། ང་ཚོས་རིང་ཐུང་དེ་ད་དུང་ག་རེའི་ཐོག་ནས་བཤད་ཐུབ་རེད་པས། རྒྱང་ཐག་དེ་རང་རེད། དེ་དུས་ཤུགས་དང་རྒྱང་ཐག་གཉིས་བརྒྱུད་ནས། ང་ཚོ་ཚད་གཞི་གཞན་ཞིག་ལ་འགྱུར་བ་བྱུང་གི་ཡོད། ཚད་གཞི་གཞན་དེ་ནི་འགུལ་ཚད་མ་རེད། དེ་ནི་ན་ནས་འགོ་བཙུགས་ཀྱི་རེད། ནུས་པ་རེད་པས། དེ་ནི་ང་ཚོའི་དེ་རིང་གི་བརྗོད་གཞི་དེ་རེད། ཤུགས་དང་རྒྱང་ཐག་འགྱུར་བ་ལ་བརྟེན་ནས་ནུས་པ་ལ་འགྱུར་བ་བྱུང་བ་ཡིན། ནུས་པ་ཟེར་ན་ག་རེ་རེད། ནུས་པ་ཟེར་བ་དེ་ནི་གྲངས་རིག་གི་ཚད་གཞི་གཅིག་དང་། དེ་ནི་རྣམ་པ་འདྲ་མིན་གྱི་ཐོག་ནས་མངོན་པའི། དཔེར་ན་འགུལ་ཤུགས་ནུས་པ་ལྟ་བུ་རེད། དེ་རིང་ང་ཚོ་འགུལ་ཤུགས་ནུས་པའི་སྐོར་ལ་བཤད་ཀྱི་ཡིན། དེ་ལ་གནས་བབ་ཀྱི་ཆ་ནས་གནས་འགུལ་དང་འགུལ་རྒྱུག་གི་ཆ་ནས་འགུལ་རྒྱུག་ནུས་པ་སོགས་ཡོད། འོན་ཀྱང་འགུལ་རྒྱུག་གི་ནུས་པ་ཟེར་གྱི་མ་རེད། དེའི་ཚབ་ཏུ་ང་ཚོས་གྷི་རིག་གི་ཐ་སྙད་ཅིག་བེད་སྤྱོད་བྱེད་ཀྱི་ཡོད་རེད། དེ་ནི་འགུལ་ནས་འགོ་འཛུགས་ཀྱི་ཡོད། གཡས་གཡོན་ལ་བལྟས་ནས་རོགས་པ་ཚོའི་བསམ་ཚུལ་ག་རེ་འདུག་འགུལ་ནས་འགོ་འཛུགས་པའི་འགུལ་རྒྱུག་གི་ནུས་པ་དེ་ག་རེ་རེད། འགུལ་ནུས། དེ་ག་རེད། འགུལ་ནུས་རེད་པ། དེའི་རྗེས་ལ་ང་ཚོས་དྲོད་ཀྱི་ནུས་པ་དང་། འགུལ་ནུས་པ་སོགས་སྐོར་ལ་བཤད་ཆོག་གི་རེད། ད་དུང་དེ་མ་ཡིན་པའི་ནུས་པ་གཞན་ག་རེ་བསམ་འཁོར་གྱི་འདུག་གས། ཁྱེད་ཚོ་ག་ཚོད་ཀྱི་དེ་ཙམ་རེད། ཁྱེད་ལས་ལྷག་པ་ཡོད་མ་རེད་ཟེར་གྱི་ཡོད་པས། རྣམ་པ་ཚོ། ད་དུང་ཁ་ཤས་ཡོད་རེད་ད། འོད་ཀྱི་ནུས་པ་དང་། ཡག་པོ་འདུག་འགྱེད་འཕྲོའི་ནུས་པ། རེ་ཌི་ཡན་ཊི་ལས་འགྱེད་འཕྲོའི་རླུང་ལྟ་བུ། ཡག་པོ་འདུག་དྲོད་ཀྱི་ནུས་པ། ཡག་པོ་འདུག་འགྱེད་རྡུལ་ནུས་པ། ཆོས་ཐམས་ཅད་ལ་ནུས་པ་ཟེར་བའི་ཚད་གཞི་དེ་ཡོད་རེད། དེ་ནི་ཨའིན་སི་ཊན་གྱི་གྲགས་ཆེ་བའི་མཚུངས་རྩིས་ལས་ཤེས་རྟོགས་ཐུབ་ཀྱི་རེད། རིམ་བཞིན་ང་ཚོས་རྣམ་པ་ཚོ་ནུས་པ་དང་གདོས་བཅས་གཉིས་ནི་ལྕགས་སྐོར་གཅིག་གི་ངོས་གཉིས་དང་མཚུངས་པའི་བསམ་ཚུལ་དེའི་སྐོར་ལ་ཡང་རྒྱས་པར་བཤད་རྒྱུ་ཡིན། ཁྱེད་རང་ཚོ་གདོས་བཅས་ཡོད་རེད་པ། སོ་སོའི་གདོས་བཅས་ཤེས་ཀྱི་ཡོད་པ། ནུས་པ་བཙིར་གནོན་བྱེད་པ་རེད་པ། ཁྱེད་ཚོ་ཚང་མ་ནུས་པའི་དུམ་དེ་འདྲ་བཙིར་གནོན་བྱེད་པ་རེད། ཁྱེད་རང་གདོས་བཅས་ག་ཚོད་ཆེ་བ་དེའི་ཚོད་ཀྱིས་ནུས་པ་ཆེ་བ་ཡོད་རེད། སྐབས་རེ་གོམས་གཤིས་ཀྱི་རང་བཞིན་དེ་འགྱེད་འཕྲོའི་རང་བཞིན་ལ་འགྱུར་ཆོག་གི་རེད། དེ་ནི་ཉི་མ་དང་སྐར་མ་སོགས་ཀྱི་ནང་བྱུང་བ་ཞིག་ཡིན། དེ་ནི་མཉམ་འདུས་ཀྱི་ནུས་པ་དེ་རེད། དེའི་སྐོར་ལ་ང་ཚོས་བཤད་རྒྱུ་ཡིན། ཡིན་ནའི་དེ་རིང་ང་ཚོས་ལས་སླ་ཤོས་ཀྱི་གྲས་ཀྱི་ནུས་པ་གཅིག་པུའི་སྐོར་ལ་བཤད་རྒྱུ་ཡིན། དེ་ནི་ཤུགས་རིག་གི་ནུས་པ་དང་འབྲེལ་ཡོད་ཀྱི་རྩོལ་བའི་སྐོར་རེད། གང་ལགས་ཤེ་ན། རྩོལ་བ་ནི་ཤུགས་དང་རྒྱང་ཐག་གི་འགྱུར་ལྡོག་དེ་རེད། དེར་རྣམ་པ་ཚོ་ང་ཚོས་ཨིམ་པལ་སི་ཟེར་གྱི་མེད། ཤུགས་དང་དུས་ཚོད་ཀྱི་འགྱུར་ལྡོག་དེ་ཨིམ་པལ་སི་རེད། ཤུགས་དང་རྒྱང་ཐག་གི་འགྱུར་ལྡོག་དེ་ལ་ང་ཚོས་ཐ་སྙད་གཞན་ཞིག་འབོད་ཀྱི་ཡོད། ཁྱེད་རང་གི་ཉེ་འཁོར་ཚོས་དེ་ག་རེ་ཡིན་མིན་ཤེས་ཀྱི་འདུག་མིན་ལྟོས་དང་། གྲ་སྒྲིག་མེད་པ་སུ་དང་སུ་སླེབས་ཡོད་པས། མ་ཤེས་མཁན་སུ་སུ་ཡོད། རྣམ་པ་ཚོ་དེ་ག་རེ་རེད། ཚང་མ་མཉམ་དུ་ཡིན་ད། རྩོལ་བ། དེ་ག་རང་རེད། ང་ཚོས་དེ་ལ་རྩོལ་བ་ཟེར་གྱི་ཡོད། ད་འོ་ན་རྩོལ་བ་དེ་གང་གིས་བསྒྱུར་བ་དང་མཉམ་པ་རེད། ངས་ནུས་པའི་ཚབ་ཏུ་E་བྲིས་ཀྱི་ཡིན། འགྲིག་གི་འདུག་གས། གལ་སྲིད་ངས་དངོས་པོ་ཞིག་ཡར་བཀྱགས་པ་ཡིན་ན་ཁྱེད་ཚོས། གལ་ཏེ་ངས་ཤིང་དུམ་འདི་ཡར་བཀྱགས་པ་ཡིན་ན་ངས་དེའི་སྟེང་ལ་རྩོལ་བ་བྱེད་ཀྱི་ཡོད། གང་ཡིན་ཞེ་ན། ངས་རྒྱང་ཐག་ཁ་ཤས་བར་ཤུགས་སྣོན་གྱི་ཡོད། རེད་བ། ངས་ཇི་ཙམ་མཐོ་བ་བཀྱགས་པ་དེ་ཙམ་གྱིས། རྩོལ་བ་མང་བ་བྱེད་ཀྱི་ཡོད། ངས་རྩོལ་བ་ག་ཚོད་བྱས་པ་དེ་ཚོད་ཀྱིས་དེ་ག་རེ་མང་བ་ཡོད་རེད་པས། དེ་ནར་ནས་འགོ་འཛུགས་ཀྱི་ཡོད། ནུས་པ། འགྲིག་སོང་། གལ་སྲིད་ངས་ཧ་ཅང་མཐོན་པོ་བཀྱགས་པ་ཡིན་ན་དེ་ལ་ནུས་པ་ཧ་ཅང་མང་པོ་སྐྱེས་པ་ཡིན། ང་ཚོས་ནུས་པ་དེ་ལ་གནས་བབ་ཀྱི་ནུས་པ་ཟེར་གྱི་ཡོད། དེ་འདྲའི་གནས་བབ་ཀྱི་ནུས་པ་དེ་དེ་རིང་ང་ཚོས་རྩོལ་བ་བྱས་ནས་སང་ཉིན་དེ་བེད་སྤྱོད་བྱེད་ཆོག་གི་རེད། དེ་འདྲ་སོང་ཙང་། ང་ཚོས་ཉར་ཚགས་བྱེད་ཐུབ་པ་ཞིག་རེད། དེ་ནི་མ་འོངས་པར་བེད་སྤྱོད་བྱེད་ཆོག་རྒྱུ་མཚན་དེ་ལ་བརྟེན་ནས་རྣམ་པ་ཚོ་གནས་བབ་ཀྱི་ནུས་པ་དེར་མིང་གཅིག་ཡོད་རེད། དེ་ནི་P་E་ནས་འགོ་འཛུགས་ཀྱི་རེད། བྱས་ན་དེ་ག་རེ་རེད། Potential Energy། Potential Energy ནི་གནས་བབ་ཀྱི་ནུས་པ་རེད། ང་ཚོས་གོང་དུ་འགྱིང་མདའི་སྐོར་ལ་བཤད་པ་རེད། ག་ཚོད་འགྱིང་མདའ་དེ་རྒྱབ་ལ་ཇི་ཙམ་འཐེན་པ། ཚ་ཤ། འཕེན་ཤུགས་དེ་དེ་བས་མགྱོགས་པ་འགྲོ། ང་ཚོས་མགྱོགས་པ་འགྲོ་གི་རེད་ཟེར་དུས་འགུལ་ཚད་ཆེ་བ་ཡོད། ད་ལྟ་ང་ཚོས་རེད། དེ་ལ་འགུལ་ཚད་ཆེ་བ་ཡོད་ལབ་ཀྱི་ཡིན། གལ་ཏེ་འགུལ་ཚད་མང་བ་ཡོད་ན་དེ་ལ་གཞན་ཞིག་ཀྱང་ཡོད་དགོས་ཀྱི་རེད། དེ་ནར་ནས་འགོ་འཛུགས་ཀྱི་རེད། ད་དུང་ཐབས་ཤེས་ཅིག་ད། ད་འོ་ན་དེ་ནི་རྗེས་འཇུག་ས་ཡིས་རྫོགས་པ་ཡིན། ཡང་ན་ཡིག་འབྲུ་པས་ཀྱང་རྫོགས། ནུས་པ། འགྲིག་གི་འདུག་ཡིན་ནའི་ད་ནི་དེ་ནི། འགུལ་སྐྱོད་ཀྱི་ནུས་པ་དང་དེར་ང་ཚོས་འགུལ་ནུས། ང་ཚོས་རྣམ་པ་ཚོ། འགུལ་སྐྱོད་ཀྱི་ནུས་པ་ལ་ག་རེ་ཟེར་གྱི་རེད། ད་ག་རང་རེད། བྱས་ཙང་ངས་འདུག་བྱས་ནས། གནས་བབ་འགྱུར་བའི་ཐོག་ནས་འཐེན་པ་དང་ནུས་པ་མང་བ་ཡོད། ག་རེ་མང་བ་ཡོད་རེད། འགུལ་ནུས་མང་བ། ད་ག་རང་རེད། མེ་སྒྱོགས་ཡིན་ན་ག་རེ་བྱུང་ངམ། ཁྱེད་རང་ལ་དེ་འདྲས་མེ་སྒྱོགས་གཅིག་བྱུང་ན་ག་རེ་བྱུང་གི་རེད་པས། རིང་པོ་འདུག་གས། ངས་མེ་སྒྱོགས་འདི་བརྒྱབ་པ་ཡིན་ན། བེང་། མེ་སྒྱོགས་འདི་ཕྱིར་འཕངས་པ་ཡིན། གལ་ཏེ་ང་ཚོར་མེ་སྒྱོགས་གཞན་ཞིག་ཡོད་པ་ཆ་བཞག་ན། མེ་སྒྱོགས་གཅིག་པ་གཅིག་རྐྱང་ཡིན་ནའི་དེ་རིང་བ་ཡོད། སྒྱོགས་མདེལ་གཅིག་པ་གཅིག་རྐྱང་གཉིས་དེའི་ནང་སྤར་བ་ཡིན་ན། བེང་། ཕྱིར་ཐོན། གནས་སྟངས་དེ་གཉིས་ལས་གང་ཞིག་སྐབས་སྒྱོགས་མདེལ་དེ་རྒྱང་རིང་བ་འགྲོ་གི་རེད་པས། ཁྱེད་ཚོ་ག་ཚོད་ཀྱི་རིང་བ་དེ་ལབ་ཀྱི་ཡིན་པས། ལག་པ་རྐྱོངས། རིང་བ་དེར་ཨིམ་པོལ་སི་མང་ཡོད་པའི་ཆ་ནས་ཁྱེད་ཚོ་ག་ཚོད་ཀྱི་རིང་བ་དེ་ལབ་ཀྱི་ཡིན་པས། ལག་པ་རྐྱོངས། ཁྱེད་ཚོ་ག་ཚོད་ཀྱི་ཨིམ་པོལ་སི་ཨེ། ཨིམ་པོལ་སི་ནི་ཁ་སང་ལབ་པ་རེད། ད་ལྟ་ཤེས་ཀྱི་མེད། ཨིམ་པོལ་སི་ནི་ག་རེ་རེད། རྣམ་པ་ཚོ་ཨིམ་པོལ་སི་ནི་ག་རེ་རེད། དེ་ནི་དུས་ཡུན་ཇི་ཙམ་གྱི་རིང་གནོན་ཤུགས་སྣོན་མིན་དེ་རེད། ཡིན་ནའི་ང་ཚོས་དེས་ནུས་པ་མང་བ་སྤྲད་པ་སོང་ཙང་རྒྱང་ཐག་རིང་བ་འགྲོ་བ་ཡིན་ཟེར་ན་འགྲིག་མ་རེད་པས། ཁྱེད་ཚོ་ག་ཚོད་དེ་མཐོང་གི་འདུག་གས། ཤུགས་ཚད་གཅིག་པ་ཡིན་ཡང་། འདིར་ངས་ཤུགས་ངེས་ཅན་ཞིག་ཞུ་གི་ཡོད། འདིར་ཤུགས་ངེས་ཅན་ཞིག་ཡོད་ཀྱང་། འདིར་ཤུགས་འདི་རྒྱང་ཐག་འདིའི་རིང་སྣོན་པ་ཡིན། འདི་ལའང་ཤུགས་འདི་རྒྱང་ཐག་འདིའི་རིང་སྣོན་པ་ཡིན། ཚད་གཞི་འདི་དང་འདི་གཉིས་ལས་ག་རེ་ཆེ་བ་ཡོད་རེད་པས། ཚད་གཞི་འདི། སྒྱོགས་མདེལ་སྟེང་རྩོལ་བ་མང་བ་བྱུང་བར་བརྟེན། དེའི་ཀེ་ན་ཊིག་ནུས་པ་མང་བ་ཐོག་ནས་བསྐྱོད་པ་ཡིན། ཀེ་ན་ཊིག་ནུས་པ་མང་བ་ཡོད་པ་དེར་འགུལ་ནུས་མང་བ་ཡོད་པ་ལྟ་བུ་ང་ཚོས་མཐོང་གི་ཡོད། གལ་ཏེ་ང་ལ་འགུལ་ནུས་ཉུང་བ་ཡོད་ན་འགུལ་ཚད་ཉུང་བ་ཡོང་གི་ཡོད། དེ་གཉིས་ཕན་ཚུན་འབྲེལ་བ་ཡོད། དེ་འདྲ་སོང་ཙང་། མཚམས་རེ་མགོ་འཐོམས་སྲིད། ང་ཚོས་དེའི་སྐོར་ཞིབ་ཕྲ་བཤད་ཀྱི་མིན། ཡིན་ནའི་དེ་ནི་ཁྱེད་ཚོས་དངོས་པོ་ཞིག་གི་སྟེང་རྩོལ་བ་བྱེད་པ་ཡིན་ན། དེའི་ནུས་པ་འགྱུར་བ་གཏོང་ཐུབ་པའི་ཤེས་རྒྱུའི་ཆེད་དུ་ཡིན། དེ་ནི་ངས་ལག་གཡུག་སྤོ་ལོ་འདིའི་ཐོག་ནས་ཁྱེད་ཚོར་སྟོན་རྒྱུ་ཡིན། འདི་ཐོག་ནས་དཔྱངས་པའི་ལག་གཡུག་སྤོ་ལོ་ཞིག་རེད། ད་ངས་ལག་གཡུག་སྤོ་ལོ་དེའི་སྟེང་རྩོལ་བ་ཞིག་བྱས་ནས་དེའི་ཐོག་གནས་པའི་ནུས་རྫས་སྤར་རྒྱུ་ཡིན། གང་ལགས་ཤེ་ན། ངས་ལག་གཡུག་སྤོ་ལོ་འདི་ཕར་རྒྱབ་ལ་འཐེན་གྱི་ཡིན། དེ་འདྲ་ཞིག་བྱེད་པར་ཤུགས་རྒྱག་དགོས་རེད། འདིར་ཡོད་པའི་ཡོ་ཆས་འདིས་ངས་ཤུགས་ག་ཚོད་བསྣུན་པ་དེ་སྟོན་གྱི་རེད། ང་ཚོས་འདིར་ཐག་ཉེ་ནས་ལྟ་ན་འགྲིག་གི་རེད། ངས་ག་ཚོད་ཀྱིས་མང་བ་འཐེན་པ་དེ་ཚོད་ཀྱིས་ཤུགས་ཇེ་ཆེར་ཇེ་ཆེར་ཇེ་ཆེར་འགྲོ་གི་རེད། ཟུར་ཚད་མི་འདྲ་བར་ཤུགས་ལ་འགྱུར་བ་འགྲོ་བ་ཤེས་པ་གལ་རེད། ཤུགས་ལ་རྒྱང་ཐག་གི་འགྱུར་བ་འདི་ཧ་ཅང་གི་མགོ་རྙོག་ཅན་ཞིག་ཡིན། གང་ཡིན་ཟེར་ན། ཤུགས་འདི་རྒྱང་ཐག་ལ་ལྟོས་ཏེ་འགྱུར་འགྲོ་གི་ཡོད། འདི་རྩིས་རྒྱག་བྱེད་པར་གྲངས་རིག་གི་ཐབས་ལམ་ཞིག་ལ་བརྟེན་དགོས། ཁྱེད་ཚོར་ད་ལྟ་འདི་བསླབས་མེད། དེ་ལ་ཁལ་ཀུ་ལ་སི་ཟེར་གྱི་ཡོད། ངས་དེ་འདྲ་བྱེད་དུས། ངས་ཤུགས་ཇེ་ཆེར་ཇེ་ཆེར་ཇེ་ཆེར་འཐེན་པ་དང་། གང་ཙམ་ནས་ང་ལ་གྲངས་ངེས་ཅན་ཞིག་རག་གི་རེད། ཡིན་ནའི་ཁྱེད་ཚོས་ཤེས་ཀྱི་ཡོད་པས། ངས་ས་སྟེང་ནས་འདི་ཙམ་མཐོ་པོ་བཀྱགས་ཡོད། གལ་ཏེ་ངས་ཁ་ཐུག་ཡར་བཀྱགས་པ་ཡིན་ན། ཤུགས་མང་བ་རྒྱག་དགོས་ཀྱི་རེད། ཡིན་ནའི་རྒྱང་ཐག་ཐུང་བ་ལས་ཕྱིན་མེད། དེ་འདྲ་ཡིན་དུས་ཤུགས་ཆེ་བ་དེ་དང་རྒྱང་ཐག་ཆུང་བའི་འགྱུར་སྟོབས་དེ་དང་འཕོ་འགྱུར་ཅན་གྱི་ཤུགས་དང་རྒྱང་ཐག་རིང་བ་གཉིས་བསྡུར་ན་གང་ཆེ་བ་ཡོད་རེད། ཤོད་དང་། སྣེ་གཉིས་ལ་ནུས་པ་ག་ཚོད་ཡོད་རེད། གསུངས་དང་། དེ་ཅ་ནས་འགོ་བཙུགས་ཀྱི་ཡོད། ཁྱེད་ཚོ་ག་ཚོད་ཀྱིས་གཅིག་པ་རེད་ལབ་ཀྱི་ཡིན། བྲིས། སོ་སོའི་ཉེ་འགྲམ་གྱི་རོགས་པ་ལ་སྐད་ཆ་དྲིས་དང་། རྣམ་པ་ཚོ་ག་རེ་རེད། གཅིག་པ་རེད། ད་ག་རང་རེད། ད་ངས་བཅད་ཐོ་འདིའི་ཐོག་ནས་གནད་དོན་ཞིག་སྟོན་གྱི་ཡིན། བཅད་ཐོ་དེས་དངོས་ཁམས་ཚན་རིག་ནང་གི་བསམ་ཚུལ་གལ་ཆེན་ཞིག་སྟོན་གྱི་ཡོད། ད་ངས་ག་རེ་བྱེད་ཀྱི་ཡིན་ལབ་ན། འདི་ངའི་མཆུ་ཏོ་ལ་སྦྱར་ནས་ཟིན་གྱི་ཡིན། དེ་ནས་ངས་གློད་ཀྱི་ཡིན། རྣམ་པ་ཚོ་ལྟོས་ཨང་། ག་རེ་ཡོང་གི་འདུག་ལྟོས་ཨང་། ངས་ཞེད་སྣང་ཁྱོན་ནས་བྱས་མ་སོང་ང་། ཡང་བསྐྱར་བྱེད་ག། ངས་མིག་གཉིས་ཁེབས་ཀྱི་ཡིན། ད་དངོས་གནས་མིག་གཉིས་ཁེབས་ཏེ་བསྡད་པ་ཡིན་ད། རྣམ་པ་ཚོས་བྱས་ན་འདིས་ག་རེ་སྟོན་གྱི་ཡོད་ས་རེད་པས། ཁྱེད་ཚོ་ག་ཚོད་ཀྱིས་འདིས་གང་ཡང་སྟོན་གྱི་མ་རེད་ཟེར་གྱི་ཡོད། འདི་ནི་ལག་གཡུག་སྤོ་ལོ་རྒྱབ་ལོགས་ལ་ལོག་པ་ཙམ་ཞིག་རེད་པས། རྣམ་པ་ཚོ་གསུངས་དང་། དེའི་ནུས་པ་ནི། ང་ཚོས་ས་སོ་དང་གཏོར་བཅོམ་བྱེད་ཐབས་མེད་པའི་ནུས་པ། བརྟན་སྲུང་གི་ཁྲིམས་འདི་སྟོན་གྱི་ཡོད། དེ་ནི་རྣམ་པ་གཅིག་ནས་གཅིག་ལ་འགྱུར་བ་ཙམ་ཞིག་རེད། རྣམ་པ་གཅིག་ནས་གཅིག་ལ་འགྱུར་བ་དེ་རེད། ངས་འདི་ཡར་བཀྱག་སྐབས། དེ་ལ། ན་ནས་འགོ་བཙུགས་པའི་ནུས་པ་ཅི་འདྲ་ཞིག་ཡོད་རེད། གནས་བབ། རེད་པ། ངས་དེ་ནས་འདི་གློད་སྐབས་ནུས་པ་དེ་ག་རེའི་ངོ་བོར་འགྱུར་གྱི་རེད་པས། འགུལ་སྐྱོད། འགུལ་སྐྱོད་ཀྱི་ནུས་པ་དེ་ག་རང་རེད། དེ་འདྲ་ཡིན་དུས་གནས་བབ་ནས་འགུལ་སྐྱོད། འགུལ་སྐྱོད། གནས་བབ། འགུལ་སྐྱོད། གནས་བབ། དེའི་བསམ་ཚུལ་ནི། ངས་འགོ་བཙུགས་དུས་ངས་རྩོལ་བ་བྱས་པ་དང་མཐོ་ཚད་གང་ཞིག་བཀྱགས་ཡོད། དེ་འདྲ་ཡིན་དུས་དེ་ལ་ནུས་པ་གང་ཙམ་ཞིག་ཡོད་པ་རེད། 1000་ཡོད་པ་ཆ་བཞག། ད་ངས་མར་གློད་སྐབས། ཡ། ད་ངས་རྩིག་སྟེང་དུ་རྩོལ་ཆུང་ཙམ་ཞིག་ཡོད་པ་ཆ་བཞག། ཡིན་དུས། ག་དུས་ཡིན་ཡང་ཡར་བཀྱག་ཐུབ་ཀྱི་མ་རེད། གལ་ཏེ་ཡར་བཀྱགས་པ་ཡིན་ན་དེ་ལ་རྩོལ་བ་1000་ལས་ལྷག་པ་ཡོང་དགོས་ཀྱི་རེད་པ། ང་ཚོའི་དངོས་ཁམས་ཚན་རིག་ལ་ཁྲིམས་ཏོག་ཙམ་ཡོད་རེད་པ། མ་རེད་པས། ང་ཚོས་དེ་འདྲ་ཞིག་ནམ་ཡང་མཐོང་མྱོང་ཡོད་མ་རེད། མ་ཟད་ད་ལྟ་བར་དུ་སུས་ཀྱང་ཆོས་ཤིག་གི་སྟེང་དུ་ནུས་པ་བཏང་བ་ལས་ལྷག་པ་ནུས་པ་གཞན་ཞིག་ཕྱིར་བྱུང་བ་ཐོ་འགོད་དང་ར་སྤྲོད་བྱས་པ་བྱུང་མེད། དེ་ལ་ང་ཚོས་ནུས་པ་བརྟན་སྲུང་གི་བསམ་ཚུལ་ཟེར་གྱི་ཡོད། ལྕགས་མདའ་དེ། མཐོ་ཚད་དེ་ཙམ་ཡར་བཀྱགས་པ་དང་དེ་ལ་གནས་བབ་ཀྱི་ནུས་པ་གང་ཙམ་ཞིག་ཡོད་རེད། གལ་ཏེ་མཐོ་ཚད་དེ་ལ་ལྟོས་ཏེ་གནས་བབ་ཀྱི་ནུས་པ་དཔེར་ན། ཚད་གཞི་1000་ཡིན་པ་ཆ་བཞག། 1000་ཟེར་ནའི་འགྲིག་གི་འདུག། ཡིན་ནའི་ཚད་གཞི་དེ་ལ་ཇོལ་ཟེར་གྱི་ཡོད། དེ་ནི་ནིའུ་ཊོན་གྱི་མི་ཊར་ཡིན། ང་ཚོས་ད་ལྟ་དེའི་སྐོར་ལ་ཡ། ཞིབ་ཕྲ་འགྲེལ་བཤད་རྒྱག་ཡ་མེད། ཡིན་ནའི་ད་ཅིའི་ནུས་པ་1000་དེ། ད་ཆ་ག་པར་ཕྱིན་པ་རེད་པས། གནས་བབ་ཀྱི་ནུས་པ་དེ་མེད་པ་ཆགས་སོང་ང་། ད་ནུས་པ་ཚང་མ་ག་པར་འགྱུར་བ་རེད་པས། འགུལ་ནུས། མི་ཁ་ཤས་སྐབས་དེའི་འགུལ་སྐྱོད་ནུས་པ་ཚད་ཤེས་ཀྱི་ཡོད་ལ། ཁ་ཤས་ཤེས་ཀྱི་མེད། ཁྱེད་རང་གིས་ཤེས་མཁན་ཞིག། ཁྱེད་རང་གིས་ཤེས་མཁན་ཞིག། ཁྱེད་ཚོ་ག་ཚོད་ཀྱིས་1000་རེད་ལབ་ཀྱི་ཡོད་པས། ཁྱེད་ཚོ་ག་ཚོད་ཀྱིས་ངས་ཤེས་ཀྱི་མེད། གང་ཡིན་ཟེར་ན་ངས་དོ་སྣང་ཁྱོན་ནས་སྤྲད་ཀྱི་མེད་ཟེར་ནས་བཤད་ཀྱི་མེད། ད་གང་ཡིན་ལག་པ་རྐྱོངས་དང་། 1000་རེད་ཟེར་མཁན་ག་ཚོད་ཡོད། དེ་ནས་ཕྱོགས་གཞན་དེར་སླེབས་སྐབས་1000་ཏག་ཏག་རེད། ཡང་ན་1000་ལས་ཏོག་ཙམ་ཉུང་བ་ཡོད་རེད་ཟེར་མཁན་ག་ཚོད་ཡོད། འོ་ད་ག་རང་རེད། ཏོག་ཙམ་ཉུང་དུ་ཕྱིན་ཡོད། ད་ཡིན་ནའི་མེད་པ་ཆགས་པ་རེད། རེད་མ་རེད། མ་རེད་ཟེར་ན་འགྲིག་གི་འདུག་གས། འོ་ན་ནུས་པ་མེད་པ་ཆགས་པ་དེ་ག་པར་ཕྱིན་པ་རེད། བཅད་ཐོ་ཕར་ཚུར་གཡོ་སྐབས་དེ་སྔའི་གནས་བབ་རང་ལ་སླེབས་ཐུབ་ཀྱི་མི་འདུག་ག། དེ་ག་རེ་བྱས་ནས་ཡིན་མིན་ཤེས་ཀྱི་ཡོད་པས། ནུས་པ་དེ་གཞན་ཞིག་ལ་འཕོ་འགྱུར་ཕྱིན་ཡོད། ག་པར་ཕྱིན་པ་རེད། རྣམ་པ་ཚོ་དེ་རིང་ཚ་དྲོད་ག་འདྲ་འདུག་གས། ཏོག་ཙམ་གྲང་མོ་འདུག་གས། དྲོད་ཆེར་འགྲོ་གི་འདུག་ཟེར་ན་ཁྱེད་ཚོ་ག་ཚོད་ཀྱིས་དེ་འདྲ་ཁྱད་མཚར་བ་ལ་བསམ་གྱི་འདུག་གས། འུར་ཏོག་ཙམ་བཤད་ན་དེ་དངོས་གནས་རེད། བཅད་རྡོ་དེ་རླུང་ནང་ལ་གདོང་ཐུག་རྒྱག་གི་ཡོད་པ་རེད། རླུང་དང་གདོང་ཐུག་རྒྱག་དུས་རླུང་ནང་འདུས་རྡུལ་ལ་ཁྱད་པར་ག་རེ་འགྲོ་ས་རེད། ང་ཚོའི་སློབ་ཚན་མགྱོགས་ཙམ་ཕྱིན་ན་རྗེས་ལ་རླུང་རྡུལ་གྱི་འགུལ་ནུས་སྐོར་སླེབས་ཀྱི་རེད། དེ་ནི་ཚ་ཚད་ཟེར་བ་དེ་རང་རེད། དེ་འདྲ་ཡིན་དུས་ད་ཅིའི་ནུས་པ་མེད་པ་ཆགས་པ་དེ་ད་ལྟ་འཛིན་ཁང་ནང་གི་རླུང་གི་ནུས་པར་འཕོ་འགྱུར་ཕྱིན་པ་རེད། དེ་ནི་དྲོད་ཀྱི་ཐོག་ནས་བརླག་འགྲོ་གི་ཡོད། རེད་བ། ག་དུས་ཡིན་ནའི་ཁྱེད་རང་ལ། དེ་ཡོད་རེད་ལ་དེ་ཁ་སྣོན་ལྟ་བུར་གྱུར་པའི་ཡག་པོ་རེད། དངོས་ཁམས་ཚན་གྱི་བརྟག་དཔྱད་གང་འདྲ་ཞིག་ཡིན་ཀྱང་། ནུས་པའི་གྲངས་ཚད་དེ་རང་འཇགས་གནས་དགོས་ཀྱི་ཡོད། སྐབས་རེ་ཁྱེད་རང་གིས་དེ་འདྲ་མ་མཐོང་སྐབས། དེ་སྔ་ཁྱེད་རང་མ་ཤེས་པའི་གནས་ཚུལ་གསར་བ་དེ་འདྲ་རྙེད་སྲིད། དེ་འདྲ་བྱུང་ན་དཔེ་ཡག་པོ་རེད། དངོས་ཁམས་ཚན་རིག་གི་ངོ་མཚར་ཅན་གྱི་ནུས་པ་བརྟན་སྲུང་གི་རྩ་འཛིན་དེ་རེད། ད་ང་ཚོས་མ་ལག་ཞིག་གི་ནུས་པ་རྩིས་རྒྱབ་ཀྱི་ཡོད། དེ་ནི་གསར་གཏོད་བྱུང་ལ་ཉེ་བའི་དགུ་ཚིགས་ཤིག་ཀྱང་ཡིན་ཆོག་ཁྱོད་ཚོ་ནུས་པ་དེ་རྩིས་རྒྱབ། དེ་ན་ཁོ་རང་རང་མགོ་རྒྱག་པ་སོགས་རྐྱེན་གང་བྱུང་ཡང་རྒྱབ་ཏུ་བཅུག་དེར་ང་ཚོས་ཇུས་གཏོགས་བྱེད་ཀྱི་མིན། དེ་ནས་དེའི་མཐའ་སྐོར་དུ་ཆད་ཐིག་ཞིག་བྲིས་ནས། དེའི་ནང་གི་ནུས་པ་དེ་ཡང་བསྐྱར་རྩིས་ཤིག་བརྒྱབ། ཁྱེད་རང་ལ། སྔོན་གྱི་གྲངས་ཚད་ད་ག་རང་རག་གི་རེད། གཅིག་བྱས་ན་ནུས་པ་དེ་རྣམ་པ་མི་འདྲ་བ་ཞིག་ལ་འགྱུར་ཡོད་སྲིད་ཀྱི་རེད། དཔེར་ན་དེ་སྔ་ལས་འོད་མང་དུ་ཕྱིན་ཡོད་སྲིད། ནུས་པ་དེ་རྣམ་པ་མི་འདྲ་བ་འགྱུར་བ་ཙམ་ཞིག་རེད། དེ་དངོས་གནས་གཙང་མ་ཞིག་མི་འདུག་གས། ད་ང་ཚོའི་དཔེ་མཚོན་ཞིག་ལ། དར་ཤིང་ཞིག་གི་སྟེང་དུ་མི་ཞིག་ཡོད་རེད། ཁོ་རང་དར་ཤིང་གི་རྩེ་ནས་ས་སྟེང་གི་ཆུ་རྐྱང་པའི་ཆུ་ཟོམ་ནང་མར་མཆོང་རྒྱུ་ཡིན། སྒྱུ་རྩལ་གྱི་འཁྲབ་སྟོན་དེ་འདྲའི་སྐབས་བྱེད་ཀྱི་ཡོད། ད་ལྟོས་ཨ། ཁོ་དེ་ནས་མཆོང་གི་རེད། རྩེད་མོའི་གནས་སྐབས་སུ། ཁོང་ལ་ནུས་པ། ཁྲི་1་ཡོད་པ་ཆ་བཞག་དེ་ནི་ཁོའི་གནས་བབ་ཀྱི་ནུས་པ་དེ་རེད། ཁོ་ད་ལྟ་འགུལ་སྐྱོད་མེད། ད་ལྟ་ཁོའི་འགུལ་སྐྱོད་ཀྱི་ནུས་པ་ག་ཚོད་རེད། ཀླད་ཀོར། ང་ཚོས་ཀླད་ཀོར་རེད་ཟེར་གྱི་ཡིན། ཆུ་ཟོམ་ནང་ཟགས་པ་རེད། ཆུ་ཟོམ་གྱི་སྟེང་དུ་སླེབས་སྐབས། ཁོའི་གནས་བབ་ཀྱི་ནུས་པ་ག་ཚོད་རེད། ཀླད་ཀོར་རེད། གང་ཡིན་ཟེར་ན་ང་ཚོའི་ས་གཞི་ལ་ལྟོས་ཏེ་བཞག་གི་ཡོད་རེད། བྱས་ན་མཐིལ་འདིར་གནས་ནུས་ཀླད་ཀོར་ལས་ཡོད་མ་རེད། ངས་བྱས་ན་ཁྱེད་རང་ཚོ་ས་ལ་ཟགས་པ་ཞིག་ལ་འགུལ་ནུས་ག་ཚོད་ཡིན་མིན་ཤེས་མཁན་གྱི་ཉེ་འགྲམ་དུ་བསྡད་ཡོད་པ་ཤེས་ཀྱི་ཡོད། ངས་ཁྱེད་རང་ཚོས་ཤེས་ཀྱི་ཡོད་པ་ཤེས་ཀྱི་ཡོད། ཡིན་ནའི་ཏན་ཏན་བྱས་ནས་སྐད་ཆ་དྲི་གི་ཡོད། འདིར་འགུལ་སྐྱོད་ཀྱི་ནུས་པ་ག་ཚོད་ཡོད་རེད། འགུལ་སྐྱོད་ཀྱི་ནུས་པ་ག་ཚོད་ཡོད་རེད། ཁྱེད་ཚོ་ག་ཚོད་ཀྱིས་ཁྲི་1་མ་རེད་ཟེར་གྱི་ཡོད། ཨོ་ཡིན་ད། ཁྲི་1་ཡིན་གྱི་རེད། ཁྲི་1་གི་ཚད་གཞི་རེད། དེ་ནས་ཁོ་ལམ་ཁ་ཕྱེད་ཀ་སླེབས་དུས། གནས་ནུས་ཀྱི་ཕྱེད་ཀ་གཅིག་པུ་རེད། 5000་རེད། ཁྱེད་ཚོ་ད་འགུལ་སྐྱོད་ནུས་པ་ག་ཚོད་དགོས་ཀྱི་ཡོད་པ་ཤེས་མཁན་ཡོད་པས། དེ་འདྲ་ཤེས་མཁན་གྱི་འགྲམ་ལ་བསྡད་ཡོད་མིན་ལྟོས་དང་། རྣམ་པ་ཚོ་འདི་ག་རེ་རེད། 5000། ད་ཁོ་ལམ་ཁ་བཞི་ཆ་གསུམ་ལ་སླེབས་དུས། ཁོའི་གནས་བབ་ཀྱི་ནུས་པ་དེ། ག་རེ་ཆགས་ཀྱི་ཡོད་རེད། ངས་བལྟས་ན། 2500་རེད། འོ་ན་འགུལ་ནུས་དེ་ལས་མང་བ་རེད་དམ་ཉུང་བ་རེད། ཁྱེད་ཚོས་མང་བ་ཡིན་པ་ཤེས་ཀྱི་ཡོད། གང་ཡིན་ཟེར་ན། རིམ་པས་འཕར་འགྲོ་གི་ཡོད། ད་འོ་ན་བཞི་ཆ་གཅིག་ཡར་འགྲོ་སྐབས་འགུལ་ནུས་ག་ཚོད་ཡིན་དགོས་ཀྱི་རེད། རྣམ་པ་ཚོ། 7500་རེད། ཁྱེད་ཚོས་འདིར་ཁྲིམས་ཤིག་མཐོང་གི་འདུག་གས། འདིར། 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 ག་བ་ཡིན་ཀྱང་། ནུས་པའི་ཚད་ལ་འགྱུར་བ་མེད། དེ་ནས་ཁོང་མཐའ་མ་དེར་ཟགས་སྐབས་འགུལ་ནུས་དེ་ཡ། ཀླད་ཀོར་ཆགས་པ་རེད། དེ་ནས་ཆུ་ཟོམ་གྱི་དྲོད་ཚད་དང་ཁོ་རང་གི་དྲོད་ལྷག་པ་རྣམས་བསྡོམས་ན་ག་རེ་རེད། ཏན་ཏན་དྲོད་ནུས་ཚད་གཞི་གཅིག་ཏག་ཏག་རག་གི་རེད། དྲོད་དེ་རིམ་པས་ཁྱབ་ནས། མེད་པ་འགྱུར་ཡང་ཡོད་དགོས་ཀྱི་རེད། ནུས་པ་འགྱུར་བ་བྱུང་གི་མ་རེད། ངས་ཁྱེད་ཚོར་ངོ་མཚར་ཅན་ཞིག་བསྟན་དགོས། འདིར། ང་ལ། ལྕགས་དུམ་ཞིག་ཡོད། ངས་འདི་ལྗིད་ཚད་རྒྱག་གི་ཡིན། ལྕགས་དུམ་འདིའི་ལྗིད་ཚད་ནིའུ་ཊོན་10་ལས་ཆེ་ཙམ་འདུག་ཕལ་ཆེར་10་དང་ཕྱེད་ཀ་ཙམ་འདུག་མཐོང་གི་འདུག་གས། འོ་ན་ནིའུ་ཊོན་10་དང་ཕྱེད་ཀ་བྱས། ད་ངས་ག་རེ་བྱེད་ཀྱི་ཡིན་ལབ་ན་ལྕགས་དེ་རྒྱ་མ་གཉིས་ཀྱིས་ཡར་བཀྱག་གི་ཡིན། རྣམ་པ་ཚོ། རྒྱ་མའི་སྟེང་ལྗིད་ཚད་ག་ཚོད་རེད་གསུངས་དང་། དེ་ལས་སླ་པོ་རེད། རྒྱ་མ་གཅིག་དེར་བྱས། རྒྱ་མ་གཅིག་དེར་བྱས། ང་ལ་ད་དུང་ལག་པ་གཅིག་ཡོད་ན་ཆོག་ག། རྒྱ་མའི་སྟེང་ལྗིད་ཚད་ཕྱེད་ཀ་ཡིན་རྒྱུ་རེད། རེད་འདུག་གས། རེད་འདུག་གས། ཟུར་ཚད་འདྲ་མིན་ཐོག་ཚད་གཞི་འདྲ་མིན་རག་གི་རེད། ད་དེ་རིང་གནས་ཚུལ་མང་དྲགས་ཡོད་རྒྱུ་རེད། དེ་འདྲ་སོང་ཙང་ཐད་ཀར་ཡར་དང་མར་སྐོར་ལ་སྐད་ཆ་བཤད་ཀྱི་ཡིན། ད་ངས་ལྐུགས་རྟགས་སྟོན་གྱི། དེ་འགྲིག་པ་བྱས། ཕྱེད་ཀ་རེད་འདུག་བ། ད་བྱས་ན་ངས་ཤུགས་ཕྱེད་ཀ་ཡར་བཀྱག་ཐུབ་ཀྱི་འདུག་ག། ཕྱེད་ཀ་དེ་སྤྲད་ཀྱི་ཡོད། འགྲིག་གི་འདུག་གས། ཡ་འགྲིག་སོང་ངས། ད་ངས་དེའི་སྟེང་རྩོལ་བ་བྱས་ནས་ཡར་བཀྱག་གི་ཡིན་རེད་བ། ངས་རྩོལ་བ་བྱས་ནས་འདུག་སེ་ཡར་བཀྱག་གི་ཡིན། ངས་སེན་ཊི་མི་ཊར་20་བར་ཡར་བཀྱག་པ་ཆ་ཞོག། མཐོང་སོང་ང་། ངའི་ལག་པ་མཐོ་ལོས་བཀྱག་སོང་ངས། ངའི་འདོད་ཚད་དེའི་མཐིལ་དེ་སེན་ཊི་མི་ཊར་20་བར་ཡར་བཀྱག་ཡོད། ངའི་ལག་པ་དེ་མང་བ་བཀྱག་སོང་ངམ་ཉུང་བ་བཀྱག་སོང་། མང་བ་བཀྱག་སོང་ངམ་ཉུང་བ་བཀྱག་སོང་། ཁྱེད་ཚོས་གཅིག་པ་མཐོང་སོང་ངས། གལ་ཏེ་ང་ཚོས་ཚད་གཞི་དེ་10་དང་ཕྱེད་ཀ་དང་དེ་ལ་སེན་ཊི་མི་ཊར་20་ཡིས་བསྒྱུར་ན། ང་ཚོ་ཨང་ཀི་ཞིག་རག་གི་རེད། ཨང་ཀི་དེ་ནི། དེ་ཡར་བཀྱག་པར། ངས་རྩོལ་བ་ག་ཚོད་བྱས་མིན་དེ། སྟོན་གྱི་ཡོད་རེད། རེད་བ། སེན་ཊི་མི་ཊར་20་ཞིག་ཡར་བཀྱག་པར་རྩོལ་བ་དེ་ཙམ་ཞིག་བྱེད་དགོས་ཀྱི་རེད། དེ་ངས་ནག་པང་སྒང་བྲིས་ཀྱི་ཡིན། ངས་རྩོལ་བ་བྱས་པ་འདི་ཤུགས་དང་རྒྱང་ཐག་བསྒྱུར་ཐབས་དེ་རེད། རྩི་བདེ་བའི་ཆེད་དུ་ཤུགས་དེ་ནིའུ་ཊོན་1་ཡིན་པ་ཆ་བཞག། ཡར་མཐོ་ཚད་ག་ཚོད་བཀྱག་པ་དེ། སེན་ཊི་མི་ཊར་20་རེད། དེ་ནི་མི་ཊར་1་གི་ཆ་10འི་ལྡབ་གཉིས་དེ་རེད། དེ་ནི་ནིའུ་ཊོན་མི་ཊར་2་དང་གཅིག་པ་རེད་ལ། ང་ཚོས་དེ་ལ་ཇུལ་ཟེར་གྱི་ཡོད། དེ་འདྲ་ཡིན་དུས། སེན་ཊི་མི་ཊར་20་བཀྱག་པ་ཇུལ་2་དགོས་ཀྱི་ཡོད། ད་ངས་ཡང་བསྐྱར་སེན་ཊི་མི་ཊར་10་ཡར་བཀྱག་འདོད་ཡོད། ཡིན་ནའི་ང་ཤུགས་ནིའུ་ཊོན་10་དེ་འདྲ་རྒྱག་འདོད་མི་འདུག། ང་དཀའ་ལས་ཁག་གི་འདུག། བྱས་ཙང་། ནིའུ་ཊོན་5་ལས་ཤུགས་རྒྱག་འདོད་མི་འདུག། དེ་ང་གང་འདྲ་བྱེད་ཐུབ་ཀྱི་རེད། ངས་སྣེ་གཅིག་འདིར་བཏགས་ཀྱི་ཡིན། དངོས་གནས་སྐབས་ང་ཚོའི་མེས་པོ་ཚོས་པེ་རི་མིད་ཁང་པ་ངོས་ཟུར་གསུམ་ཅན་དེ་ཚོ་བརྒྱབ་དུས་ད་ལྟའི་བསམ་ཚུལ་དེ་ཚོ་ཤེས་ཀྱི་ཨ་ཡོད། གང་ཡིན་ཟེར་ན་ད་ལྟ་ངས་ཤུགས་ཕྱེད་ཀ་ལས་བེད་སྤྱོད་མ་བྱས་པར་དེ་ཡར་བཀྱག་ཐུབ་ཀྱི་ཡོད། ད་ངས་འདི་སེན་ཊི་མི་ཊར་20་བར་ཡར་བཀྱག་གི་ཡིན། རྣམ་པ་ཚོས་ངས་ལག་པ་ག་ཚོད་བཀྱག་གི་འདུག་མིན་ལྟོས་ཨ། སེན་ཊི་མི་ཊར་20འི་ཚད་དེ་ག་པར་འདུག་གས། ད་ངས་ལག་པ་ཡར་མཐོ་ལོས་བཀྱག་དུས་མཐོ་བ་འདུག་གས་དམའ་བ་འདུག་གས་གཅིག་པ་རེད་དོ། ག་ཚོད་ཀྱིས་དམའ་བ་ཡིན་ས་རེད། ལྡབ་གཉིས་ཀྱིས་དམའ་བ་མཐོང་གི་འདུག་གས། ངའི་ལག་པ་དེ། མི་ཊར་གྱི་ཆ་10འི་ལྡབ་བཞི་ཡར་བཀྱག་དགོས་བྱུང་ཡང་ངའི་ཤུགས་ནི་ནིའུ་ཊོན་5་ལས་སྣོན་དགོས་ཐུག་མེད། ཡིན་ནའི་ཤུགས་དེ་རྒྱང་ཐག་ལྡབ་གཉིས་ཀྱི་བར་སྣོན་དགོས་བྱུང་ཡོད། མཐའ་འབྲས་དེ་ཇུལ་2་ཆགས་པ་རེད། དེ་ནི་འཕྲུལ་འཁོར་ལྟ་བུ་ཞིག་རེད། མི་ཁ་ཤས་ཀྱིས་འཕྲུལ་འཁོར་གྱི་ནུས་པའི་ཚད་ལ་འགྱུར་བ་གཏོང་གི་མེད་འགྲོ་བསམ་གྱི་ཡོད་རེད། ཁོང་ཚོ་ནི་ནོར་བ་རེད། འཕྲུལ་ཆས་གང་འདྲ་ཞིག་ཡིན་ཀྱང་དེའི་སྟེང་ནུས་པ་དང་རྩོལ་བ་གང་བྱས་པ་ལས་ལྷག་པ་ཞིག་ཕྱིར་སྤྲོད་ཐབས་མེད། འཕྲུལ་ཆས་ཀྱི་རྩོལ་བ་ཞིག་བྱེད་པར་ཤུགས་ག་ཚོད་བེད་སྤྱོད་བཏང་མ་བཏང་ལ་འགྱུར་བ་བཏང་བ་ཙམ་ཞིག་རེད། དེ་འདྲ་ཡིན་དུས་པོ་ལི་མ་ལག་ཡིན་ནའི་རེད། ལི་ཝེ་ཡིན་ནའི་རེད། རྩོལ་བ་ག་ཚོད་དེའི་སྟེང་བྱས་པ་དེ་ཚུར་རང་འཇགས་རག་གི་ཡོད་རེད། ང་ཚོས་ལི་ཝེ་དེ་གནས་བབ་འདྲ་མིན་ནས་བཟུང་བར་བརྟེན་རྩོལ་བ་ཞིག་ཤུགས་འདྲ་མིན་གྱི་ཐོག་ནས་བྱེད་ཐུབ། རྣམ་པ་ཚོ། འཕྲུལ་ཆས་གང་འདྲ་ཞིག་ཡིན་ཀྱང་རང་གི་སྟེང་དུ་ནུས་པ་སྤྲད་པ་ལས་ལྷག་པའི་ནུས་པ་ཞིག་ཕྱིར་སྤྲོད་ཐབས་མེད། དེ་འདྲ་སོང་ཙང་འཕྲུལ་ཆས་ཀྱིས་ག་རེ་འགྱུར་བ་གཏོང་ཐུབ་ཀྱི་རེད། སོ་སོའི་ཉེ་འགྲམ་གྱི་རོགས་པ་ཚོར་སྐད་ཆ་དྲིས། ང་ཚོས་རྩོལ་བའི་མཚུངས་ཚིག་ལ་བལྟས་ན་དེའི་ལན་ལྟ་བུ་ཞིག་མཐོང་ཐུབ། རྩོལ་བ་ཟེར་ན་ག་རེ་རེད། ཤུགས་དང་རྒྱང་ཐག་གི་བསྒྱུར་ཐབས་དེ་རེད། ནང་དུ་བཏང་བའི་རྩོལ་བ་དང་ཕྱིར་བྱུང་བའི་རྩོལ་བ་གཉིས་མཉམ་པ་ཡིན་དུས་ང་ཚོས་ཡང་ན་ཤུགས་སྤར་བ་དང་ཡང་ན་རྒྱང་ཐག་སྤར་བ་གཉིས་བརྗེ་རེས་བྱེད་ཆོག། མོ་ཊ་ཆེན་པོ་ཞིག་འཁོར་ལོ་བདུན་ཡོད་པ་དེའི་འཁོར་ལོ་བརྗེ་བར་མོ་ཊ་དེ་ཡར་བཀྱག་དགོས་ཀྱི་ཡོད། གལ་སྲིད་ཁང་པ་ཟུར་གསུམ་བཟོ་བའི་གནས་སྐབས་ཀྱི་མེས་པོ་ཞིག་ད་ལྟ་ཡོང་ནས་བུ་མོ་ཆུང་ཆུང་ཞིག་གིས་ཇེག་འཕྲུལ་ཆས་མོ་ཊ་ཆེན་པོ་དེ་ཟེར་ནས་ཡར་བཀྱག་པ་མཐོང་ན་ག་རེ་བྱེད་ཀྱི་རེད། བུ་མོ་ཆུང་ཆུང་དེས་ཇེག་སྐོར་རེ་བཀྱག་པ་དང་མོ་ཊ་ཆེན་པོ་དེ་གནམ་ལ་ཡར་ཟེར་ནས་བཀྱག་པ་མཐོང་ན། ཧང་སངས་ནས་ག་འདྲ་ག་འདྲ་བྱས་པ་ཡིན་དྲིས་སྲིད་ཀྱི་རེད། བུ་མོ་དེས། ངས་ཇེག་སྟེང་དུ་རྩོལ་བ་བྱས་པ་དེས། ཇེག་མོ་ཊའི་སྟེང་རྩོལ་བ་བྱས་པ་རེད། གཅིག་པ་གཅིག་རྐྱང་རེད་ཟེར་གྱི་རེད། དེ་ལ་ག་རེ་ཧ་ལས་ཡག་འདུག། དུས་རབས་20འི་བྱས་རྗེས་ཤིག་རེད་ལབ་ཀྱི་རེད། ཡིན་ནའི་ཁོས་ང་དུས་རབས་20པ་མིན་པས་ཁྱེད་ང་ལ་འགྲེལ་བཤད་རྒྱོབ་དང་ཟེར་ན། བུ་མོ་དེས་ངས་ཇེག་དེ་མར་གནོན་སྐབས་མོ་ཊ་གི་ཤུགས་དང་། བསྡུར་ན། ངས་ཤུགས་ཆུང་ཆུང་ཞིག་ལས་བརྒྱབ་མེད། མོ་ཊ་གི་ཤུགས་དང་། ཡིན་ནའི་ངས་མར་འབུད་རྒྱག་བརྒྱབ་དུས་རྒྱང་རིང་ལོས་རྒྱག་དགོས་ཀྱི་འདུག་ལྟོས་ཨ། ངས་ཤུགས་དང་རྒྱང་ཐག་ག་ཚོད་རིང་ཤུགས་རྒྱག་པ་དེ་བསྒྱུར་ན། ཨང་ཀི་ཞིག་རག་གི་རེད་པ། མི་ཚང་མས་རེད་ཨང་ཀི་ཞིག་རག་གི་རེད་ཟེར་གྱི་རེད། ད་ཕར་ཕྱོགས་ཀྱི་ཤུགས་དང་། ཡར་ག་ཚོད་བཀྱག་པ་དེ་བསྒྱུར་དང་ཨང་ཀི་གཅིག་རག་གི་རེད་པ། རྣམ་པ་ཚོ་ཨང་ཀི་གཉིས་པོ་དེ་གཉིས་ཕན་ཚུན་བསྡུར་ན་གང་ཆེ་བ་ཡོད་རེད། གཅིག་པ་རེད། གལ་ཏེ་བུ་མོ་དེས། ཁི་ལིག་ཁི་ལིག་མོ་ཊ་ཡ། ཁི་ལིག་ཁི་ལིག་ཡར་བཀྱག་ཡོང་བ་ཡིན་ན་དེ་ནི་རྫུ་འཕྲུལ་རེད་མ་གཏོགས་ཚན་རིག་མ་རེད། དངོས་གནས་ཧང་སང་ཡ་མི་འདུག་གས། ཧང་སང་ཡ་རང་རེད། ཡར་ག་ཚོད་བཀྱག་པ་དང་རྒྱང་ཐག་གི་འགྱུར་ལྡོག་དང་མར་ཤུགས་ག་ཚོད་བརྒྱབ་པ་དང་ཤུགས་ཀྱི་འགྱུར་ལྡོག་གཉིས་ག་དུས་ཡིན་ནའི་གཅིག་པ་རེད། འདི་ང་ཚོས་འདུག་སེ་བསྟན་ཐུབ་ཀྱི་རེད། མོས་མར་མནན་པའི་ཤུགས་དེ་འདི་ཡིན་ན། མོས་ཡར་བཀྱག་པའི་ཤུགས་དེ་འདི་ཡིན་དགོས་ཀྱི་རེད། ཡིན་ནའི་མོས་མར་མནན་པའི་རྒྱང་ཐག་དེ་འདི་རེད་ལ། ཡར་ག་ཚོད་བཀྱག་པའི་རྒྱང་ཐག་དེ་འདི་རེད། འདི་གཉིས་གཅིག་པ་ཡིན་དགོས་ཀྱི་རེད། ཡིན་ནའི་གཅིག་པ་གཅིག་རྐྱང་ཡོང་གི་མ་རེད། གང་ཡིན་ཟེར་ན་ནུས་པ་ཁ་ཤས་ཤིག་ཇེཊ་གི་ཚ་དྲོད་རྒྱས་པ་ལ་སོགས་པའི་འགྱུར་བའི་ཨང་ཀི་དེ་ག་དུས་ཡིན་ནའི་ཏོག་ཙམ་ཉུང་བ་ཡོང་གི་རེད། ག་ཚོད་ཉུང་མིན་ནི་འཕྲུལ་ཆས་ཁོ་རང་བཀོད་སྒྲིག་བཟང་ངན་ལ་རག་ལས་པས་ངས་ད་རེས་དེའི་སྐོར་བཤད་ཀྱི་མིན། གང་ལྟར་འཕྲུལ་ཆས་ག་ཚོད་བཟང་ཡང་འདི་འདི་ལས་ཆེ་བ་ཡོང་སྲིད་ཀྱི་མ་རེད། ཁྱེད་སྲང་ལམ་ལ་འགྲོ་སྐབས་མི་གཅིག་གིས་འདྲེད་འགོག་མ་ལག་ཞིག་གི་ཐོག་འཐེན་པ་མཐོང་བ་དང་མི་དེ་གཅིག་པུས་རོལ་ཆ་ཆེན་པོ་དེ་འཐེན་ཐེངས་རེ་ལ་གནམ་ལ་འདེགས་ཡོང་གི་ཡོད། དངོས་ཡོད་གནས་ཚུལ་ལ་མི་གཅིག་གིས་རོལ་ཆ་དེ་འདྲ་ཞིག་ཡར་བཀྱག་ཐབས་མེད། ཡིན་ནའི། ཅུང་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 ད་ལྟའི་ཆར་གནམ་ལ་འདེགས་ཐུབ་ཀྱི་ཡོད། དེ་ག་འདྲས་ཡོང་སྲིད་ཀྱི་རེད། ཐོག་མའི་ཆར། སྤོ་ལོའི་མ་ལག་ཟེར་དུས་ལག་པ་བཅུས་རོལ་ཆ་དེ་ཡར་བཀྱག་ཡོད། ཐག་པ་ཐག་པ་ཚང་མ་འཐེན་ཤུགས་གཅིག་པ་ཡོད་པ་དང་། ཁོས་དེ་ནས་ཐག་པ་གཅིག་བཟུང་ཡོད། བྱས་དུས། ཁོས་རོལ་ཆའི་ལྗིད་ཚད་ཀྱི་བཅུ་ཆ་1ལས་བཀྱག་དགོས་མེད་དུས། གལ་ཏེ་རོལ་ཆ་དེ་ལ་ལྗིད་ཚད་1000ཡོད་པ་ཡིན་ན་དེའི་བཅུ་ཆ་གཅིག་ནི་100རེད། གལ་ཏེ་ཁོས་ལྗིད་ཚད་100འཐེན་ཐུབ་ན། དེ་རང་བཞིན་ཡར་བཀྱག་ཡོང་གི་རེད། ད་ཁོས་འཐེན་པའི་རིང་། ལག་འོག་ནས་ཐག་པ་རིང་ཐུང་ག་ཚོད་ཕྱིན་འདུག་དེ་དང་བསྒྱུར་དང་ཨང་ཀི་ཞིག་རག་གི་རེད་མ་རེད་པས། ད་རོལ་ཆའི་ལྗིད་ཚད་དང་། དེ་ཡར་མི་ཊར་ག་ཚོད་བཀྱག་གི་ཡོད་རེད། ཉུང་ཉུང་ཞིག་རེད་པ། དེ་གཉིས་བསྒྱུར་དང་། དེ་གཉིས་བསྒྱུར་ནས་ཨང་ཀི་ཆེ་ཤོས་དེ་ག་ཚོད་ཅིག་ཡོང་ཆོག་གི་རེད་པས། གཅིག་པ་རེད་པ། དངོས་གནས། ཧང་སང་ཡ་རེད་མི་འདུག་གས། བེད་སྤྱོད་འདུག་ག་ནུས་པ་དེ། ལོ་མང་པོ་སྔོན་ལ་ངའི་སྣུམ་གྱི་ཚོགས་པ་དེ་ཚོས། མེ་འཁོར་མོ་ཊར་སྣུམ་འདྲེན་བྱེད་ཀྱི་ཆ་དེར། ཁབ་ལེན་གྱི་འཕྲུལ་ཆས་དེ་འདྲ་སྦྱར་ནས་རྒྱང་ཐག་ཧ་ཅང་མང་པོ་བསྐྱོད་ཐུབ་པའི་ཐབས་ཤེས་ཡོད་པ་དེ་ཚོ་སྦ་གསང་བྱེད་ཀྱི་ཡོད་པ་དང་། ཐབས་ཤེས་དེ་ཚོ་ཁོ་ཚོས་ཉོས་ཏེ་མི་མང་གི་མདུན་ནས་སྦས་པའི་སྒྲུང་གོ་མྱོང་། དེ་འདྲ་བྱས་ན། མི་མང་རྣམས་སྣུམ་བེད་སྤྱོད་མ་བཏང་རང་བཏང་ཆགས་པ་ལ་བརྟེན་ཚོགས་པར་དངུལ་ཁེ་བཟང་མང་དུ་འགྲོ་གི་ཡོད་རེད། བསམ་ཚུལ་འདི་ཆོ་འདུག་གས། གང་ཡིན་ཟེར་ན། འདི་འདྲའི་ཡོ་བྱད་ཞིག་གི་ཐོག་ནས་སྣུམ་ལི་ཊར་ཁ་ཤས་ཤིག་གིས་བོ་སི་ཊོན་མེ་ས་ཆུ་སེ་ཊི་ནས་སན་ཧྥ་རན་སི་ཀོ་བར་འགྲོ་ཐུབ་དགོས་ཀྱི་ཡོད་རེད། ཡིན་ནའི་སྣུམ་གྱི་ཚོགས་པ་དེ་ཚོས་དེ་འདྲ་བྱེད་བཅུག་རྒྱུའི་ཚབ་ཏུ་སྣུམ་མང་པོ་བེད་སྤྱོད་བྱེད་བཅུག་གི་རེད། འགྲིག་གི་འདུག་ཚོགས་པ་དེར། ཚོགས་པ་དེར། ལས་དོན་འཛིན་སྐྱོང་བྱེད་པའི་སྒྲིག་སྲོལ་ཡོད་དམ་གང་འདྲ་རེད། སྒྲིག་སྲོལ་ཡོད་དམ་གང་འདྲ་རེད། ར་དང་། རེ་བ། མཇུག་ད་ཡིན། ཚོད་ལྟ་བྱེད་དང་། རེད། ནུས་པ་གསོག་འཇོག་གི་སྒྲིག་སྲོལ་ཡོད། ང་ཚོས་འདིའི་སྐོར་ལ་བཤད་ཀྱི་ཡིན། མ་རེད་པས། ང་ཚོས་མོ་ཊ་དེ་རྒྱལ་ཡོངས་སྐོར་སྐྱོད་ལ་བཏང་བ་ཡིན་ན། མོ་ཊ་འབུད་རྒྱག་གཏོང་བར་ནུས་ཤུགས་དགོས་ཀྱི་ཡོད། མོ་ཊ་འགུལ་སྐྱོད་བྱེད་དུས་ནུས་ཤུགས་བེད་སྤྱོད་བྱེད་ཀྱི་རེད། ཤུགས་དང་རྒྱང་ཐག་གཉིས་ཀྱི་འགྱུར་ཐབས་དེ་ལ་བརྟེན་ནས་ང་ཚོས་མོ་ཊ་འགུལ་སྐྱོད་བཏང་བ་དེ་རེད། ད་ལམ་ཁ་ཁ་ཐུག་ཅིག་སྒང་ལ་མོ་ཊ་འབུད་རྒྱག་གཏོང་བའི་ཤུགས་ཚད་དེ་ག་ཚོད་རེད། མོ་ཊ་ག་རེ་རེད། ཤུགས་ག་རེ་རེད། དེ་ནི་དར་ཤུགས་དང་འདྲེན་ཤུགས་ཕྱིན་པའི་ཤུགས་དེ་ཡིན་པ་དང་། ང་ཚོའི་རྒྱུག་ཡས་ཀྱི་མོ་ཊ་དེའི་ཤུགས་ཚད་ནི། ནིའུ་ཊོན་1000ཙམ་ཡིན། གཞུང་ལམ་ཐོག་ནིའུ་ཊོན་1000། གཞུང་ལམ་ཐོག་ནིའུ་ཊོན་1000ག་རེ་ཡོང་གི་རེད། འདི་ལ་ནུས་ཚད་ག་ཚོད་རེད། འདི་ནི་རྡོ་སྣུམ་སྤྲད་པའི་ནུས་ཤུགས་རེད། ནུས་ཤུགས་ག་ཚོད་ཙམ་རེད། རྡོ་སྣུམ་གྱི་ནུས་ཤུགས་ཚད་ནི་ལི་ཊར་རེ་རེས་ཇུལ་ས་ཡ་40ཙམ་སྤྲོད་ཀྱི་ཡོད་རེད། ས་ཡ་40ཙམ། དེ་ནི་ནུས་ཤུགས་ཀྱི་གོ་རྒྱུ་ག་རེ་ཡིན་པ་དེ་རེད། གལ་སྲིད་ཁྱེད་རང་ལ་ནུས་ཤུགས་ཚད་གཞི་ས་ཡ་40ཡོད་ན། དེ་ནི་རྡོ་སྣུམ་ནང་ནུས་ཤུགས་ག་ཚོད་ཡོད་པ་དེ་རེད། ད་ང་ཚོས་ག་རེ་ཤོད་ཀྱི་ཡོད་རེད་ཟེར་ན། གྲངས་ཀ་དེ་གཉིས་མཉམ་དུ་བསྒྱུར་ན། འདི་ལས་ཆེ་བ་ཡོང་གི་མ་རེད། དེས་སྣུམ་ནང་གི་འགྲོ་སོང་གཏོང་བ་དེ་བཟོ་གི་ཡོད། མོ་ཊ་ག་རེ་བེད་སྤྱོད་གཏོང་གི་ཡོད་མེད་ངས་ཤེས་ཀྱི་མེད། དེ་དེ་རང་རེད། ད་ཁྱེད་ཚོས་གང་འདྲ་བྱེད་ཀྱི་ཡིན། ཁྱེད་ཚོས་རྒྱང་ཐག་ཁ་ཤས་ཤིག་གི་རིང་མོ་ཊ་འབུད་རྒྱག་གཏོང་དགོས་ཀྱི་རེད། ཁྱེད་ཚོས་རྒྱང་ཐག་ག་ཚོད་འབུད་རྒྱག་གཏོང་ཐུབ་མིན་ལྟོས་དང་། རྒྱང་ཐག་ག་ཚོད་འབུད་རྒྱག་བཏང་ཐུབ་འདུག་གས། ཁྱེད་རང་གིས་མོ་ཊ་གྱེན་ལ་འབུད་རྒྱག་བཏང་བ་ཡིན་ན་ཤུགས་ཆེ་བ་རྒྱག་དགོས་ཀྱི་རེད་ལ་ཞེ་དྲག་འགྲོ་གི་མ་རེད། ཐུར་ལ་འབུད་རྒྱག་བཏང་བ་ཡིན་ན་དེ་འཐེན་ཤུགས་བྱེད་སྲིད་ཀྱི་མ་རེད་ལ་འབུད་རྒྱག་གཏོང་དགོས་ཀྱི་མ་རེད། ལམ་ཁ་ཁོད་སྙོམས་གཅིག་ཏུ་ཁྱེད་རང་གིས་མོ་ཊ་རླུང་གི་བདའ་ཤུགས་ལ་ཁ་གཏད་དུ་འབུད་རྒྱག་བཏང་ན། ཁྱེད་རང་གི་བདའ་ཤུགས་ལས་མགྱོགས་པ་སྐྱོད་པ་དེ་བདེན་པ་རེད་པ། ང་ཚོའི་ཆ་སྙོམས་ཤུགས་ཚད་ནི་ནིའུ་ཊོན་1000ཡིན། ནིའུ་ཊོན་1000དེ་ང་ཚོའི་ཤུགས་ཚད་རེད། ད་ང་ཚོས་རྩིས་རྒྱག་དགོས་རེད། རྣམ་པ་ཚོ། ང་ཚོས་ཞ་སྨྱུག་གི་ཤོག་བུའི་སྟེང་རྩིས་རྒྱག་ཐུབ་ཀྱི་རེད་པས། ཤུགས་ཚད་ནིའུ་ཊོན་སྟོང་ཕྲག་ཁ་ཤས་འབུད་རྒྱག་བཏང་ན། སྟོང་ཕྲག་ཁ་ཤས་མོ་ཊས་རྒྱང་ཐག་ག་ཚོད་བསྐྱོད་ཐུབ་ཀྱི་རེད་པས། རྡོ་སྣུམ་ལི་ཊར་1་གིས་རྒྱང་ཐག་སྤྱི་ལེ་ག་ཚོད་བསྐྱོད་ཐུབ་ཀྱི་རེད་པས། ད་དེ་འདྲ་རྩིས་རྒྱག་དགོས་རེད། རྣམ་པ་ཚོ། ངས་བྱས་པ་འགྲིག་འདུག་གས། འགྲིག་འདུག་གས་རྣམ་པ་ཚོ། གལ་སྲིད་འདི་གཉིས་བསྒྱུར་ན། འདི་དང་གཅིག་པ་ཡིན་ན་གྲངས་ཀ་འདི། འདི་ལ་གོ་དགོས་ཀྱི་རེད། རེད་པ། དེ་ང་ཚོས་བྱེད་ཐུབ་ཀྱི་རེད། སློབ་ཕྲུག་ཚོ་ཀླད་ཀོར་ལ་ལྟོས་དང་། རྩིས་རྒྱག་འཕྲུལ་འཁོར་ཡོད་མཁན་ཡོད་པས། རྩིས་རྒྱག་འཕྲུལ་འཁོར་མེད་པ་བྱས་ན་ག་འདྲ་འདུག་ང་ཚོས་བྱེད་ཐུབ་ཀྱི་རེད། ངས་གྲངས་ཀ་4000་འདིའི་ཐོག་ཐེངས་ག་ཚོད་འགྲོ་གི་འདུག་གས། 4000། བྱས་ཙང་མོ་ཊ་འདིས་མི་ཊར་4000་བསྐྱོད་ཀྱི་རེད། གལ་སྲིད་ང་ཚོས་ཤུགས་ཚད་དེ་ནིའུ་ཊོན་དང་རྒྱང་ཐག་མི་ཊར་དང་ནུས་ཤུགས་དེ་ཇོལ་ནང་བསྒྱུར་ན། ཚད་གཞི་ཚང་མ་གཅིག་པ་ཆགས་ཀྱི་རེད། བྱས་ཙང་ང་ཚོས་ཚད་གཞི་ཕན་ཚུན་བསྒྱུར་དགོས་མ་རེད། བྱས་ཙང་དེ་མི་ཊར་4000་ཆགས་པ་རེད། ང་ཚོས་མི་ཊར་4000་ཞེས་ལབ་ཀྱི་མ་རེད། ང་ཚོས་སྤྱི་ལེ་40་ལབ་ཀྱི་རེད། བྱས་ཙང་དེ་སྤྱི་ལེ་40་ཡིན་པ་སྟོན་པ་རེད། རྣམ་པ་ཚོ། དེའི་དོན་དག་ག་རེ་རེད། མོ་ཊ་གཅིག་གི་ནུས་ལྡན་བརྒྱ་ཆ་100་ཡིན་ན་དེ་འདྲ་ཡོད་པ་རེད། ཁྱེད་ཚོ་ཡིད་ཆེས་བྱེད། ནུས་ལྡན་བརྒྱ་ཆ་100་ཟེར་དུས་རྡོ་སྣུམ་གྱི་ནུས་ཤུགས་ཡོད་ཚད་ཀྱིས་མོ་ཊ་འབུད་རྒྱག་གཏོང་གི་ཡོད་པ་རེད། ནུས་ཤུགས་ཡོད་ཚད་དྲོད་དང་སྒྲ། འདར་ཤུགས་སོགས་ཀྱི་ངོ་བོར་འགྲོ་གི་མེད་པའི་དོན་ཡིན། ནུས་ཤུགས་ཡོད་ཚད་མོ་ཊའི་ནང་འགྲོ་གི་ཡོད་རེད། གལ་སྲིད་ང་ཚོས་ཤུགས་ཚད་ནིའུ་ཊོན་1000་གིས་འབུད་རྒྱག་བཏང་བ་ཡིན་ན། དེ་ཚད་དང་ལྡན་པ་ཞིག་རེད། མཐར་དེས་རྒྱང་ཐག་ཇི་ཙམ་བསྐྱོད་ཐུབ་པ་དེ་ནི་སྤྱི་ལེ་40་ཡིན། བྱས་ཙང་མོ་ཊ་དེས་རྡོ་སྣུམ་ལི་ཊར་རེར་སྤྱི་ལེ་40་བསྐྱོད་ཀྱི་རེད། དེ་ལས་མགྱོགས་པ་བསྐྱོད་པ་ཐབས་གཅིག་ཡོད། དེ་གང་འདྲ་རག་རེད་པས། དེ་ནི་ང་ཚོས་རྒྱང་ཐག་འདི་ཇི་ལྟར་རག་གི་རེད། ཤུགས་ཚད་ལ་འགྱུར་བ་བཏང་ནས་རག་གི་རེད། རེད་བ། གལ་སྲིད། ཁྱེད་ཚོས་ཤུགས་ཚད་ཆུང་དུ་བཏང་ཐུབ་པ་ཡིན་ན་རྒྱང་ཐག་རིང་དུ་བཏང་ཐུབ་ཀྱི་རེད། བྱས་ཙང་ང་ཚོས་མོ་ཊའི་སྟེང་ཤུགས་ཚད་ཆུང་དུ་གང་འདྲ་གཏོང་ཐུབ་ཀྱི་རེད། མོ་ཊའི་བཟོ་ལྟ་རྒྱུག་ཁྱི་བཟོ་བ་རེད། བྱས་ཙང་མོ་ཊ་འགྲོ་དུས་རླུང་གི་འདར་ཤུགས་ཉུང་བ་ཐེབས་ཀྱི་ཡོད། དེ་ཡག་པོ་མི་འདུག་གས། ནམ་རྒྱུན་ང་ཚོའི་མོ་ཊའི་ནུས་ལྡན་དེ་བརྒྱ་ཆ་25་ཙམ་རེད། དེའི་དོན་ནི་ང་ཚོར་འདིའི་བརྒྱ་ཆ་25་རག་པ་རེད། དེ་ནི་ནམ་རྒྱུན་ང་ཚོས་རྡོ་སྣུམ་ལི་ཊར་རེར་སྤྱི་ལེ་10་བསྐྱོད་ཀྱི་ཡོད་པའི་དོན་རེད། བྱས་ཙང་ང་ཚོས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། མོ་ཊའི་ནུས་ལྡན་སྤར་ཐབས་བྱེད་ཀྱི་ཡོད་པ་རེད། ཡིན་ནའི་དེ་ནི་ཚད་མཐོ་པོའི་སྒང་ལ་རེད། མཐོང་གི་འདུག་ག་ད་ལྟ་མི་མང་པོས་དེ་ཤེས་ཀྱི་ཡོད་མ་རེད། མིས་དེ་ཚད་མཐོན་པོ་ཞིག་ཡོད་པ་ཤེས་ཀྱི་མེད། དེ་ནི་རང་བྱུང་གི་ཚད་ཅིག་ཡིན་པ་དང་། མིའི་བསམ་བློར་འཕྲུལ་ཆས་ཆུང་ཆུང་ཞིག་གིས་དེ་འདྲའི་ཚད་ཅིག་གང་འདྲ་སྐྱེལ་ཐུབ་ཀྱི་རེད་བསམ་གྱི་ཡོད་རེད། དངུལ་རྩའི་དེབ་སྐྱེལ་ལས་ཁུངས་ཀྱི་ཁོངས་སུ་ཡོད་པའི་ཡོ་བྱད་མང་པོ་ཞིག་གིས། རྩིས་རྒྱག་དེ་ཚོ་ཚང་མ་ཁས་ལེན་ཐུབ་ཀྱི་མེད། དངུལ་རྩའི་དེབ་སྐྱེལ་ལས་ཁུངས་ནས་གློག་གསར་འཕྲུལ་ཆས་རེ་ཟུང་ལ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སྐར་མ་གཅིག་སྒུག་ཨ། དེས་ནུས་ཤུགས་ཉར་ཚགས་ལ་རྩིས་མེད་གཏོང་གི་རེད་པས། གལ་སྲིད་ཡིན་ན་ང་ཚོས་དེར་ལྟ་གི་མ་རེད། གང་ཡིན་ཟེར་ན། དངུལ་རྩའི་དེབ་སྐྱེལ་ལས་ཁུངས་ཀྱི་མིས་འཆར་འགོད་བརྒྱ་ཕྲག་མང་པོ་བརྒྱུད་དེ་ཚོད་ལྟ་བྱས་པ་ཡོད། འཆར་འགོད་བརྒྱ་ཕྲག་བརྒྱུད་དེ་དེ་དག་ཚང་མས། ང་ཚོར་སྔར་ལས་ལྷག་པའི་ནུས་ཤུགས་མང་བ་སྤྲོད་ཀྱི་ཡོད་པ་མངོན་གྱི་ཡོད། ཁོང་ཚོས་འཕྲུལ་ཆས་དེ་དག་གིས་སྐྱོན་བཟོ་གི་ཡོད་མེད་རྟོག་ཞིབ་བྱེད་ཀྱི་ཡོད། དེ་འདྲ་ཡིན་པ་སོང་ཙང་། གལ་སྲིད་འཕྲུལ་ཆས་དེ་ཚོས་ནུས་ཤུགས་ཉར་ཚགས་དང་འགལ་གྱི་ཡོད་ན། ཁོང་ཚོས་དེ་ནི་ཆོ་མེད་གཞན་ཞིག་ཡིན་པ་ཤེས་ཀྱི་ཡོད། གང་ཡིན་ཟེར་ན། ད་བར་འཕྲུལ་ཆས་གཅིག་གིས་ཀྱང་། ནང་འདྲེན་གྱི་ནུས་པ་ལས་ཕྱི་འདྲེན་གྱི་ནུས་པ་མང་བ་སྤྲད་མེད། བྱས་ཙང་། འཇིག་རྟེན་གྱི་ཁམས་འདིར་གཏན་སྲོལ་ཁ་ཤས་ཤིག་ཡོད་པ་ནས་ནུས་ཤུགས་ཉར་ཚགས་དེ་གཅིག་རེད། ང་ཚོས་ངོ་བོ་གཅིག་ནས་གཞན་ཞིག་ལ་བསྒྱུར་ཐུབ་ཀྱི་རེད། ཡིན་ནའི་དང་པོ་ག་རེ་ཡིན་པ་ལས་མང་བ་རག་གི་མ་རེད། རྣམ་པ་ཚོ། རིན་མེད་ཀྱི་ཞལ་ལག་རག་གི་མ་རེད། འཕྲུལ་ཆས་ཕལ་ཆེ་བ་གས་ཆག་མ་ཤོར་ཀྱང་། དེ་ཚོའི་ནུས་ཤུགས་ཁ་ཤས་འདར་ཤུགས་ལས་ཐར་ཐབས་ལ་འགྲོ་བ་དང་། དྲོད་ཀྱི་ངོ་བོ་འགྱུར་གྱི་ཡོད། བྱས་ཙང་ང་ཚོས་ག་རེ་བྱས་ནས་ཞོགས་ཟས་ཟ་གི་ཡོད་རེད། ཞོགས་པ་ཨ་ཤོམ་ཕྱེ་མ་བཟས་ནས་ག་རེ་བྱེད་ཀྱི་ཡོད། ཁ་ཟས་དེ་ཚོ་ཕོ་བའི་ནང་སླེབས་དུས་ཕོ་བ་དང་རྫས་ཀྱི་མཐུན་སྦྱོར་ལ་ཐེ་ནས་ཕན་ཚུན་བྲལ་འགྲོ་བ་རེད། ནུས་ཤུགས་དེ་ཚོ་སུའི་ཆ་ཤས་ཆགས་ཀྱི་ཡོད་རེད། ནུས་ཤུགས་དེ་ཚོ་ང་ཚོས་ཉིན་རེ་བེད་སྤྱོད་གཏོང་གི་ཡོད། ང་ཚོས་ཁ་ལག་མ་ཟ་ན་ག་རེ་ཡོང་གི་རེད་པས། མོ་ཊའི་ནང་རྡོ་སྣུམ་མ་བླུགས་པར་རྒྱང་ཐག་ག་ཚོད་འགྲོ་ཐུབ་ཀྱི་རེད། ཁ་ལག་མ་ཟས་པ་ཡིན་ན་གཟུགས་པོའི་ནང་གི་དབང་པོས་ལས་ཀ་ག་འདྲ་བྱེད་ཐུབ་ཀྱི་རེད། བྱས་ཙང་སྐྱེ་དངོས་རིག་པའི་ནུས་ཤུགས་ཉར་ཚགས་ཀྱི་སྐོར་ལ་སླེབས་པ་རེད། འདིར་ཡོ་བྱད་སྟབས་བདེ་གཙང་མ་ཞིག་ཡོད། དེ་ནི་གློག་འདོན་འཕྲུལ་ཆས་ཤིག་རེད། དེར་ངར་ལྕགས་ཡོད་པ་དང་། ངར་ལྕགས་འདི་ཚོ་དང་། ནང་ལོགས་དཀྲི་སྐུད་ཡོད་པ་རེད། ད་ངས་དཀྲི་སྐུད་དེ་སྐོར་བ་རྒྱག་གི་ཡིན། དཀྲི་སྐུད་དེ་ཁབ་ལེན་ར་བའི་ནང་འཁོར་གྱི་ཡོད་རེད། དེ་སྐོར་ར་རྒྱག་དུས་གློག་འདོན་པ་དང་། ངས་དེ་སྐོར་ར་རྒྱག་དུས་གློག་སྤར་ཐུབ་ཀྱི་རེད། དེ་གང་འདྲ་བྱུང་གི་ཡོད་རེད། དེའི་སྐོར་སློབ་ཚན་རྗེས་མའི་ནང་བཤད་ཀྱི་ཡིན། ཡིན་ནའི། ད་ལྟ་ང་ཚོས་དེར་ནུས་ཤུགས་ཀྱི་ཐོག་ནས་བལྟ་བ་རེད། ནུས་ཤུགས་དེའི་འབྱུང་ཁུངས་གང་ནས་རེད། དེ་ནུས་པ་ཞིག་རེད། ནུས་པ་འདི་ག་ནས་འབྱུང་གི་ཡོད་རེད། དེའི་འབྱུང་ཁུངས་ནི་ཞོགས་པའི་ཟས་ཨ་ཤོམ་ཕྱེ་མ་ཡིན། གང་ཡིན་ཟེར་ན། དེའི་རྐྱེན་པས་ངས་འདི་སྐོར་ར་བསྐོར་བ་རེད། མཐོང་གི་འདུག་གས། གལ་སྲིད་གློག་འདི་ལས་གསལ་བོ་དགོས་ན། ངས་ངལ་རྩོལ་མང་བ་བྱེད་དགོས་ཀྱི་རེད། འདི་གཙང་མ་མི་འདུག་གས། དེའི་རྗེས་མི་ཞིག་གིས་འདི་བསྐོར་ནས་བསྡད་པ་ཡིན་ན། ང་ཚོས་གྲོང་ཁྱེར་ནང་གློག་གཏོང་ཐུབ་པའི་ནུས་པ་རྙེད་ཀྱི་རེད། དེ་ང་ཚོས་བྱེད་ཐུབ་པ་ཞིག་རེད། དེ་ང་ཚོས་བྱེད་ཐུབ་པ་ཞིག་ཡོ་བྱད་ཡོད་རེད། ང་ཚོས་འདིར་ཆུ་ཕབ་བཅུག་ནས་སྐོར་ར་བསྐོར་གྱི་ཡོད། ང་ཚོས་འབབ་ཆུའི་ནུས་པ་དེ་འགུལ་ནུས་ལ་འགྱུར་བ་དང་དེ་རིམ་པས་ཤུགས་རིག་གི་ནུས་པར་སླེབས་ནས་གློག་འདོན་པ་རེད། ཐབས་ལམ་དེ་དང་གཞན་ང་ཚོས་འདིར་ཆུ་འཁོར་ཡོ་བྱད་བཞག་ནས་དེའི་ཐོག་ལ་ཆུ་རྒྱུག་བཅུག་གི་ཡོད། རྒྱུག་ཆུས་ཆུ་འཁོར་སྐོར་ར་བསྐོར་གྱི་ཡོད། བྱས་ཙང་། ང་ཚོའི་དཔལ་ཡོན་ནི་དོན་དངོས་ཐོག་ཡོ་བྱད་འདི་ལྟ་བུའི་སྟེང་ལ་གནས་ཡོད། ཡིན་ནའི་དེར་ནང་འདྲེན་གྱི་ནུས་པ་ཁ་ཤས་ཤིག་དང་། འདིར་འཕོ་འགྱུར་དགོས་པ་ཡིན། ད་འདིར་དངོས་པོ་ཆུང་ཆུང་ཞིག་ཡོད་པ་རེད། ངས་འདི་བསྐོར་ནས། ཤེལ་ཏོག་མར་སྒྲོན་ན། དེ་སྐོར་ར་རྒྱག་པར་ལས་སླ་བ་ཡོད་རེད། ལས་སླ་བ། ག་འདྲས། འདི་མར་གྲོལ་བ་ཡིན་ན། ནུས་ཤུགས་གང་ཡང་འགྲོ་གི་མེད། བྱས་ཙང་ངས་འདི་སྐོར་ར་བསྐོར་བ་འདི་འདར་ཤུགས་རེད། ཡིན་ནའི་ཤེལ་ཏོག་ཡར་བསྒར་བ་ཡིན་ན། ངས་འདར་ཤུགས་དང་གློག་གི་རྒྱབ་འགལ་དུ་བསྐོར་གྱི་ཡོད། བྱས་ཙང་ངས་དེ་ཁྱེད་ཚོར་སྟོན་ཐུབ་ཀྱི་རེད། ང་ལ་དང་བླངས་ཅིག་དགོས་ཀྱི་འདུག་ཁྱེད་རང་འདིར་ཕེབས་ཐུབ་ཀྱི་རེད་པས། ངས་ག་རེ་བྱེད་ཀྱི་ཡིན་ལབ་ན། ཁྱེད་རང་འདིར་ལངས་ཐུབ་ཀྱི་འདུག་གས། ངས་ཁྱེད་རང་ག་རེ་བྱེད་བཅུག་གི་རེད། ངས་མིག་ལྟ་གི་མིན། ང་འདིར་བལྟས་ནས་སྡོད་ཀྱི་ཡིན། ངས་ཁྱེད་རང་ཤེལ་ཏོག་སྤྲོད་བཅུག་གི་ཡིན། དེ་མར་སྤྲོད་པའི་རྗེས་ལ་ངས་ཁྱེད་རང་ལ་བཤད་ཀྱི་ཡིན། གང་ཡིན་ཟེར་ན་ངས་འདིར་ཁྱད་པར་ཡོད་པ་ཚོར་གྱི་ཡོད། བྱས་ཙང་ད་དལ་མོར་གཏོང་། འགྲིག་སོང་ངས། ངས་དེ་བྱེད་ཀྱི་ཡིན། དེ་མར་སྤྲོད་འདུག་གས། མགོ་ནས་བྱེད། ད་ཡར་བསྒར་འདུག་མར་སྤྲོད་འདུག་ངས་གང་འདྲ་ཤེས་ཀྱི་ཡོད་རེད། ངས་དེར་མེ་ལོང་བལྟས་པ་ནང་བཞིན་རེད། མ་རེད་པས། ཁྱེད་ཚོས་འདི་མཐོང་འདུག་གས། ཁྱེད་རང་གིས་གཅིག་བསྐོར་དང་། ལས་སླ་བ་ཚོར་གྱི་འདུག་གས། ཡིན་ད། མུ་མཐུད་བྱེད། དེ་ཁ་ཏུ་འགྲོ་མིན་ལྟོས་དང་། ཡག་པོ་བྱས་ནས་མུ་མཐུད་དུ་རྒྱུན་བརྟན་པོ་ཡོང་མིན་ལྟོས་དང་། ཤེལ་སྒོ་ལྟ་གི་ཡོད། No, never mind the mirror. Okay. ད་ཡིན་ད། ང་ཚོ་ཡིན་ད། དོ་སྣང་བྱེད་ཡ། ད་ག་འདྲ་འདུག་ཁག་པོ་འདུག་གས། འདུག་ལས་སླ་པོ། ཡུ་བ་དེས་གློག་འབར་ཡོད་མེད་ཤེས་ཀྱི་རེད། དེ་གང་འདྲ་འདུག་རྣམ་པ་ཚོ་དེ་ག་རེ་ཡོང་གི་འདུག་གས། དེ་འཕྲུལ་ཆས་འདི་ལྟ་བུ་ལ་ག་རེ་བྱས་ནས་བྱུང་བ་རེད། ག་རེ་བྱས་ནས་བྱུང་བ་རེད། དེ་གློག་དང་ངར་ལྕགས་རིག་པར་བརྟེན་ནས་བྱུང་བ་རེད། དེ་རྒྱུ་ཆ་སྤུས་དག་པོ་ཞིག་རེད། འགྲིག་སོང་ངས། ཡིན་ནའི་ང་ཚོས་ནུས་ཤུགས་ཉར་ཚགས་བྱས་པ་མཐོང་བ་རེད། ངས་ཡར་སྤྲད་པའི་ནུས་ཤུགས་དེ་མར་སླེབས་པ་རེད། རེད་པ། སྐོར་ར་ལས་སླ་བ་རྒྱག་གི་ཡོད། དེ་འཛིན་གྲྭ་གྲོལ་བའི་རྗེས་ལ་སོ་སོས་སྦྱོང་བརྡར་བྱེད་དགོས་པ་རེད། གློག་སྤར་རྒྱུ་ཡང་ནུས་ཤུགས་དགོས་པ་རེད། གནས་སྟངས་དེའི་སྐབས་ལ་ཡ། ངས་དྲི་བ་ཞིག་བསྐུར་ཆོག་པ་ཞིག་ཁྱེད་རང་ལ་མོ་ཊ་ཡོད་རེད། སོ་སོའི་མོ་ཊའི་རླངས་རྫས་ཀྱི་ལེ་དབར་ག་ཚོད་བསྐྱོད་པ་ཤེས་དགོས་ཀྱི་རེད། གྲོགས་པོའི་མོ་ཊ་དང་བསྡུར་འདོད་ཡོད་པ་རེད། ཁྱེད་ཚོ་ཚང་མ་འགྲན་བསྡུར་ནང་ཞུགས་པ་རེད། གྲོགས་པོ་དེས་ཁོ་རང་གི་མོ་ཊས་ལེ་དབར་ས་ཐག་མང་པོ་བསྐྱོད་པའི་སྐོར་འུད་ཤོབ་ཤོད་ཀྱི་ཡོད་རེད། ཁྱེད་རང་གི་མོ་ཊ་ཡང་ཚོད་ལྟ་བྱེད་འདོད་ཡོད་པ་རེད། བྱས་ཙང་ཁྱེད་རང་མོ་ཊ་བསྡད་དེ་གཞུང་ལམ་སྟེང་བསྐྱོད་པ་རེད། ཁྱེད་རང་མོ་ཊའི་མྱུར་ཚད་འཇལ་ཆས་བལྟས་ཏེ་ལེ་དབར་ག་ཚོད་འགྲོ་བ་ལྟ་བ་རེད། དེ་རྗེས་སྣུམ་དོང་ལ་རླངས་རྫས་ག་ཚོད་ལྷག་ཡོད་པ་དང་གེ་ལོན་ལེ་དབར་ག་ཚོད་བསྐྱོད་པ་བལྟས་པ་རེད། ལི་ཊར་རེར་སྤྱི་ལེ་ག་ཚོད་བསྐྱོད་པ་རེད། ཁྱེད་རང་གྲོགས་པོ་དང་ལྷན་དུ་མོ་ཊ་བཏང་ནས་ལམ་དུ་འགྲོ་བའི་སྐབས་མོ་ཊའི་ནང་གི་གྲོགས་པོ་ཞིག་གིས་རླུང་འཕྲིན་སྤར་བ་དང་། མདུན་གྱི་གློག་རྣམས་སྤར། དེ་ནས་ཐ་མག་ཞིག་མེ་ཁ་གསོས་ནས། ཁྱེད་རང་གིས་སྐུ་མཁྱེན་དེ་འདྲ་མ་བྱེད་དང་ཁྱེད་རང་གིས་ངའི་སྣུམ་འཕྲོ་བརླག་གཏོང་གི་འདུག་ཅེས་ལབ་པ་ཡིན་ན། འགྲིག་སོང་། ནོར་སོང་། ཉེ་འཁོར་རོགས་པ་དང་སྐད་ཆ་བྱེད། རྣམ་པ་ཚོ་ལན་ག་རེ་རེད། མགོ་ན་དང་། མཇུག་ར་རེད། འགྲིག་པ་རེད། ནོར་བ་རེད། ཁྱེད་རང་ཚོ་ལན་ག་རེ་རེད། འགྲིག་པ་རེད་ཟེར་མཁན་ག་ཚོད་ཡོད། མི་ག་ཚོད་ཡོད་པས། ཁྱེད་རང་མཚན་མོ་མོ་ཊ་གཏོང་བའི་སྐབས་གལ་སྲིད་མོ་ཊའི་སྣུམ་འཕྲོ་བརླག་གཏོང་འདོད་མེད་ན་ཁྱེད་རང་ག་རེ་བྱེད་ཀྱི་རེད། མོ་ཊའི་གློག་བསད་ཀྱི་རེད། གློག་བསད་ན་མཚན་ལ་མོ་ཊ་གང་འདྲ་གཏོང་ཐུབ་པ་ཡིན་ན། ངས་རླངས་རྫས་བསྲི་ཚགས་བྱེད་རྒྱུའི་ཐབས་ཤེས་བྱས་པ་རེད། འགྲིག་པ་རེད་ནོར་རེད། འགྲིག་པ་རེད། དེ་བདེན་པ་རེད། བྱས་ཙང་ཁྱེད་ཚོ་ཚང་མས་སློབ་ཚན་འདི་ནས་གང་ཙམ་སྦྱང་དགོས་རེད། ཁྱེད་ཚོ་ཚང་མས་མོ་ཊ་བཏང་དུས་མོ་ཊའི་གློག་བསད་རོགས། གློག་བསད་ནས་མོ་ཊ་བཏང་དགོས་རེད། ཕལ་ཆེར་སྐད་སྒྲ་བཟོ་བ་ལས་རླངས་རྫས་ཉུང་ཙམ་བེད་སྤྱོད་བཏང་ན་ཡག་གི་རེད། ཡིན་ནའི། ཁྱེད་ཚོས་མོ་ཊའི་གློག་སྤར་དུས་རླངས་རྫས་མང་བ་སྤར་གྱི་ཡོད། བྱས་ཙང་ཁྱེད་རང་གི་རོགས་པས་དེ་ཤེས་ཀྱི་འདུག་གས་ལྟོས་དང་། མང་པོ་རེད། ཡང་ན་ཉུང་ཉུང་རེད། ཕལ་ཆེར་ཉུང་ཉུང་རེད། རེད། ཕལ་ཆེར། ཁྱེད་རང་བདེན་པ་རེད། ཡིན་ནའི་རིན་མེད་ཞལ་ལག་རག་གི་མ་རེད། ཁྱེད་རང་ཚོའི་མོ་ཊའི་ནང་གི་ཚ་གྲང་གློག་གང་འདྲ་རེད། དེ་བེད་སྤྱོད་བྱེད་དུས་སྣུམ་མང་བ་འགྲོ་གི་རེད་པས། ཁྱེད་ཚོ་ཁ་ཤས་ཀྱིས་གྲང་གློག་གི་ཐག་པ་དེ་མོ་ཊའི་འཕྲུལ་འཁོར་དང་གང་ལྟར་མཐུད་ཡོད་པ་རེད་བསམ་གྱི་ཡོད་རེད། ཁྱེད་རང་མོ་ཊ་གཏོང་སྐབས་གང་ལྟར་སྐོར་ར་རང་བཞིན་རྒྱག་དགོས་ཡོད་ཤག་བྱེད་ཀྱི་ཡོད་རེད། དངོས་གནས་མོ་ཊའི་འཕྲུལ་འཁོར་གྱིས་ཁྱད་པར་ཤེས་ཀྱི་མ་རེད་པས། འདིས་ཁྱད་པར་སྟོན་གྱི་མི་འདུག་གས། འདིས་ཁྱད་པར་སྟོན་གྱི་ཡོད། དེས་འབུད་རྒྱག་རྒྱག་དགོས་དུས་རྩོལ་བ་བྱེད་དགོས་དགོས་པ་རེད། གལ་ཏེ་གློག་སྤར་ཡོད་ན་ཁྱེད་ཀྱི་མོ་ཊའི་སྣུམ་གང་ལས་མང་བ་རྫོགས་ཀྱི་རེད། ག་རེ་བྱས་ནས་རེད། ལྷག་པར་དུ་གནམ་གཤིས་ཧ་ཅང་ཚ་པོ་ཞིག་གི་སྐབས། མོ་ཊའི་ནང་གྲང་མོ་མང་བ་བཟོ་དགོས་དུས་ནུས་པ་མང་བ་འགྲོ་སོང་གཏོང་དགོས་ཀྱི་ཡོད། ནུས་པ་མང་བ། དེ་གང་འདྲ་བྱེད་ཀྱི་ཡིན་པས། དེའི་སྐོར་ང་ཚོས་སྐད་ཆ་བཤད་ཀྱི་ཡིན། རེད། ང་ཚོས་རྗེས་ལ་དེའི་སྐོར་ལའང་གྲོས་བསྡུར་བྱེད་ཀྱི་ཡིན། དེ་ཡག་པོ་མི་འདུག་གས། ང་ཚོས་དེའི་སྐོར་ལ་བསམ་ཚུལ་ཧ་ཅང་མང་པོ་གླེང་ཆོག་གི་རེད། བསམ་ཚུལ་དེ་ཚོ་ཚང་མ་གང་ནས་འགོ་བཙུགས་པ་རེད། རེད། དངོས་ཁམས་རིག་པ་རེད། ད་ངས་འགུལ་ནུས་སྐོར་ལ་ཁྱུག་ཙམ་བཤད་ཀྱི་ཡིན། ངས་ད་བར་ཁྱེད་ཚོར་འགུལ་ནུས་ཀྱི་འབྲེལ་བ་བཤད་ཡོད་མ་རེད། འབྲེལ་བ་དེ་བཤད་ཀྱི་ཡིན། དེ་ཏོག་ཙམ་མགོ་རྙོག་དེ་ཏོག་ཙམ་མགོ་རྙོག་ངས་དེ་གང་འདྲ་སླེབས་མིན་བཤད་ཀྱི་མིན། དེ་ཇི་ལྟར་བྱུང་བ་ཁྱེད་ཚོའི་ཀློག་དེབ་ནང་གསལ་ཡོད། ངས་དེ་ར་སྤྲོད་མི་དགོས་པའི་ཐོག་ནས་བཤད་རྒྱུ་ཡིན། འདི་ནི། གདོས་ཚད་ཕྱེད་ཀར་མྱུར་ཚད་ལྡབ་འགྱུར་བྱས་ཡོད། འགུལ་ཚད་ནི་གདོས་ཚད་དང་མྱུར་ཚད་གཉིས་ཀྱི་རྒྱུ། ནི་གདོས་ཚད་དང་མྱུར་ཚད་གཉིས་ཀྱི་རྒྱུ། དེ་ལས་སླ་པོ་རེད། ཡིན་ནའི་འདི་ཏོག་ཙམ་མགོ་རྙོག་རེད། གང་ཡིན་ཟེར་ན་འདིར་གདོས་ཚད་ཕྱེད་ཀ་དང་མྱུར་ཚད་ལྡབ་འགྱུར་བྱས་པ་རེད། མྱུར་ཚད་ལྡབ་འགྱུར་བྱས་པ་དེས། དངོས་གནས་དེ་མྱུར་ཚད་ལ་རག་ལུས་ཡོད། གང་ཡིན་ཟེར་ན་དེར་མྱུར་ཚད་ལ་མྱུར་ཚད་ཀྱིས་བསྒྱུར་ཡོད། བྱས་ཙང་དེ་ནི་མྱུར་ཚད་ལ་ཧ་ཅང་རག་ལུས་ཡོད། ང་ཚོས་སྔོན་ལ་མེ་མདའ་རྒྱག་པའི་སྐོར་ལ་བཤད་ཟིན་པ་རེད། མདེའུ་ཡི་འགུལ་ཚད་དེ། མེ་མདའ་ཕྱིར་རྒྱབ་ལ་གཡུག་པའི་འགུལ་ཚད་གཉིས་གཅིག་པ་རེད། འགུལ་ཚད་དང་འགུལ་ཚད་གཅིག་པ་རེད། ཨིམ་ཕོལ་སི་དང་ཨིམ་ཕོལ་སི་གཅིག་པ་རེད། ཡིན་ནའི་དེར་མི་ཁ་ཤས་ཉོབ་སྣང་བྱེད་ཀྱི་ཡོད། གང་ཡིན་ཟེར་ན་འདི་ལས་འདི་མང་བ་ཡོད། འདིར་ག་རེ་མང་བ་ཡོད་ཁྱེད་ཚོས་ཤེས་ཀྱི་ཡོད་པས། ནུས་ཤུགས། རེད་པ། གང་ཡིན་ཟེར་ན་དེར་མྱུར་ཚད་མཐོ་བ་ཡིན། ཡིན་ནའི་ད་ནུས་ཤུགས་དང་དེ་ལྡབ་འགྱུར་བྱས་པ་རེད། ཧུ། བྱས་ཙང་ཕྱིར་བཏོན་པའི་མདེའུ་དེ་མེ་མདའ་ཕྱིར་རྒྱབ་ལ་གཡུག་པའི་འགུལ་ཚད་དང་གཅིག་པ་ཡོད། གྲོགས་པོ་ཚོ། ཡིན་ནའི་ནུས་ཤུགས་ཚང་མ་མདེའུ་ནང་ལ་ཡོད་པ་རེད། མེ་མདའི་སྟེང་ལ་མེད། གང་ཡིན་ཟེར་ན། ང་ཚོས་མྱུར་ཚད་མཐོ་བ་དེ་ལྡབ་འགྱུར་བྱས་པ་རེད། གཤམ་ལ་དཔེ་ཞིག་བཞག་གི་ཡིན། དེའི་མྱུར་ཚད་ལྡབ་འགྱུར་གྱི་ཐོབ་གྲངས་འཚོལ་དགོས། ཁྱེད་རང་ཚོ་གཞུང་ལམ་ཐོག་མོ་ཊ་བཏང་པ་རེད། ཁྱེད་རང་གི་མོ་ཊའི་མྱུར་ཚད་ནི་ཆུ་ཚོད་གཅིག་ལ་སྤྱི་ལེ་30་རེད། དེ་ནས་ཁྱེད་རང་གིས་མོ་ཊའི་མྱུར་ཚད་བཅག་ནས་མོ་ཊ་བཀག་པ་རེད། ཁྱེད་རང་གིས་མོ་ཊའི་འགུལ་ནུས་འགྱུར་བ་བཏང་པ་རེད། མོ་ཊའི་འགུལ་ནུས་འགྱུར་བ་བཏང་པ་ལ་བརྟེན་ནས་ཆུ་ཚོད་གཅིག་ལ་སྤྱི་ལེ་30འི་འགུལ་ནུས་དེ་ཀླད་ཀོར་ལ་བཅག་པ་རེད། རྣམ་པ་ཚོ། འགུལ་ནུས་འགྱུར་བ་གཏོང་བར་ག་རེ་དགོས་ཀྱི་ཡོད་རེད། དེར་རྩོལ་བ་དགོས་རེད། རྩོལ་བ་དེ་ག་རེ་རེད། རྩོལ་བ་ག་རེས་ཁྱེད་རང་གི་མོ་ཊ་བཀག་པ་རེད། རྩིས་གཞི་དེས་ང་ཚོའི་བསམ་བློར་ལམ་སྟོན་བྱེད་ཆོག་གི་རེད། དེ་ཤུགས་ཚད་རེད། དེ་རྒྱང་ཐག་རེད། རྒྱང་ཐག་དེ་ཁྱེད་རང་གི་མོ་ཊས་འགྲན་ཞུགས་བྱས་པའི་རྒྱང་ཐག་རེད་པ། ཤུགས་ཚད་དེ་འཁོར་ལོས་ལམ་ཁའི་ཐོག་ལ་འགྲན་ཞུགས་བྱས་པའི་འདར་ཤུགས་དེ་རེད། འཁོར་ལོ་དང་ལམ་ཁའི་བར་ལ་རེད། རེད་པ། བྱས་ཙང་། ལམ་ཁ་དང་ལམ་ཁ་དང་འཁོར་ལོའི་བར་ལ་རེད། བྱས་ཙང་དེ་འདར་ཤུགས་རེད། དེ་ནི་རྒྱང་ཐག་རེད། རེད་པས། བྱས་ཙང་དཔེར་ན། ཁྱེད་རང་གིས་མི་ཊར་10་འགྲན་ཞུགས་བྱས་པ་ཆ་བཞག་མི་ཊར་10་དང་། ང་ཚོ་བསྐྱར་དུ་འགྲོ་གི་ཡིན། ང་ཚོ་ལྡབ་གཉིས་ཀྱིས་མགྱོགས་པ་འགྲོ་གི་རེད། ལྡབ་གཉིས་ཀྱིས་མགྱོགས་པ། ང་ཚོ་ལྡབ་གཉིས་ཀྱིས་མགྱོགས་པ་འགྲོ་གི་རེད། དེ་ནས་མོ་ཊའི་འཁོར་ཁ་མནན་ཏེ་མོ་ཊ་ཁ་བཀག་པ་རེད། ང་ཚོར་འགྲན་ཞུགས་མང་བ་བྱུང་བ་རེད། མི་ཁ་ཤས་ཀྱིས་དཀོན་མཆོག་མཁྱེན། ལྡབ་གཉིས་ཀྱིས་མགྱོགས་པ་འགྲོ་དུས་ལྡབ་གཉིས་ཀྱིས་འགྲན་ཞུགས་ཤོར་གྱི་འདུག་ཅེས་ལབ་ཀྱི་རེད། མགོ་འཁྱོག་པོ་རེད། ལྡབ་གཉིས་ཀྱིས་མདུན་ལ་གཡུག་ཡོད་མ་རེད། ག་ཚོད་སླེབས་པ་རེད་པས། རོགས་པ་སྐད་ཆ་དྲིས། རོགས་པས་ཤེས་ཀྱི་འདུག་གས་ལྟོས་དང་། རྣམ་པ་ཚོ། ལྡབ་གཉིས་ཀྱིས་མགྱོགས་པ་ཡོད། ག་ཚོད་ཀྱིས་ལྡབ་གཉིས་ལས་མང་བ་ལབ་ཀྱི་ཡོད། ག་ཚོད་ཀྱིས་དེ་ལས་མང་བ་ལབ་ཀྱི་ཡོད། འདི་གང་འདྲ་རྩིས་རྒྱབ་ཀྱི་ཡིན་པས། བ་འོག་ཞ་གི་གུ་བཞི་རེད། ལྡབ་བཞི་རེད། བྱས་ཙང་ཁྱེད་རང་འགྲན་ཞུགས་བྱེད་ཀྱི་རེད། གལ་སྲིད་ཁྱེད་རང་ལ་ནུས་ཤུགས་ལྡབ་བཞི་ཡོད་ན། ཁྱེད་རང་ལྡབ་བཞི་རིང་བ་འགྲོ་གི་རེད། འདར་ཤུགས་ཀྱིས་མྱུར་ཚད་ལ་འགྱུར་བ་གཏང་གི་མ་རེད། འཁོར་ལོས་ས་ལ་ག་ཚོད་ཐུག་པ་ཡིན་ནའི་མྱུར་ཚད་དང་འབྲེལ་བ་བྱེད་དགོས་ཀྱི་མ་རེད། རེད་པས། བྱས་ཙང་ཁྱེད་རང་གི་འདར་ཤུགས་གཅིག་པ་རེད། འདར་ཤུགས་གཅིག་པ་དེས་ཁྱེད་རང་ལྡབ་བཞི་མང་བ་གྲུ་ཤར་གཏོང་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཐོག་མར་མོ་ཊ་སྦྱང་དུས་ག་ལེར་གཏོང་གི་རེད། དེ་ནས་རིམ་པས་མགྱོགས་པོ་གཏོང་གི་རེད། དེ་ནས་མོ་ཊའི་འཁོར་ཁ་ཧ་ཅང་མགྱོགས་པོ་མནན་པ་རེད། ཧང་སང་དགོས་པ་ཞིག་ལ་མོ་ཊ་འགག་རྒྱུར་དུས་ཚོད་རིང་བ་འགོར་གྱི་ཡོད། ཁྱེད་རང་གིས་ངའི་མོ་ཊ་འདི་ད་ལྟ་ལྡབ་གསུམ་གྱི་མགྱོགས་པོ་ཡོད་ཅེས་འུར་ཆོག་ཤོད་ཀྱི་རེད། མྱུར་ཚད་ལྡབ་གསུམ་རེད། རེད་བ། 30་མ་རེད། 60་མ་རེད། ཆུ་ཚོད་རེར་སྤྱི་ལེ་90་རེད། ད་ལྟ་མྱུར་ཚད་ལྡབ་གསུམ་རེད། ཁྱེད་རང་གི་མོ་ཊར་ནུས་ཤུགས་མང་བ་སླེབས་ཡོད། འགུལ་ནུས་མང་བ་ཡོད་རེད། མི་ཁ་ཤས་ག་ཚོད་མང་བ་ཡོད་པ་ཤེས་ཀྱི་ཡོད་རེད། རོགས་པ་དང་སྐད་ཆ་བྱེད་དང་། ག་ཚོད་ཀྱི་ནུས་ཤུགས་ལྡབ་དགུས་མང་བ་ཡོད་ཟེར་གྱི་ཡོད། འོང་། ཁྱེད་རང་རྒྱང་ཐག་ག་ཚོད་ཀྱི་རིང་བ་འགྲུལ་ཤར་ཤོར་གྱི་ཡོད་རེད། ལྡབ་དགུས་རིང་བ་ཤོར་གྱི་རེད། དེ་འགྲིག་པ་རེད། བསམ་ཚུལ་དེ་ཤེས་སོང་ངས། བྱས་ཙང་འགུལ་ནུས་ནི་མྱུར་ཚད་ལ་རག་ལུས་པའི་ལྡབ་འགྱུར་དེ་རེད། སྤོ་ལོ་གཅིག་གློད་པ་རེད། ངས་སྤོ་ལོ་དེ་མར་གློད་དུས། འདི་མཐོ་ཚད་གཅིག་པའི་ཐོག་ནས་འཕར་གྱི་མ་རེད། ག་རེ་བྱས་ནས། གནས་ནུས། འགུལ་ནུས། གནས་ནུས་དང་དེར་ཁྱད་པར་ཆུང་ཆུང་ཞིག་ཡོད། གནས་ནུས་ཀྱི་ཁྱད་པར་ཆུང་ཆུང་དེ་ག་རེ་རེད། ནུས་པ་དེ་ག་པར་ཕྱིན་པ་རེད། དྲོད་ཀྱི་ངོ་བོ་འགྱུར་རེད། ཅོག་ཙེ་དང་སྤོ་ལོ་ཚ་བོ་ཆགས་རྒྱུར་ཐིམ་པ་རེད། བྱས་ཙང་སྤོ་ལོ་འདི་ནམ་ཡང་མཐོ་ཚད་གཅིག་པ་འཕར་གྱི་མ་རེད། ནམ་ཡང་གཅིག་པ་འཕར་གྱི་མ་རེད། འདིར་ཡོ་བྱད་ཆུང་ཆུང་སྟབས་བདེ་ཞིག་ཡོད་པ་རེད། འདི་ནི་བྱ་སྒྲོའི་སྤོ་ལོའི་ཆ་ཤས་ཤིག་ཡིན། ངས་འདི་ཕྱི་ནང་སློག་ཐུབ་ཀྱི་ཡོད། ངས་འདིར་ནུས་ཤུགས་ཆུང་ཆུང་ཞིག་སྤྲོད་ཀྱི་ཡོད་རེད་པ། ངས་འདི་གློད་ཀྱི་ཡིན། ལྟོས་དང་། ཁྱེད་ཚོས་མཐོང་སོང་ངས། དེ་མར་གློད་པ་ལས་ཡར་ཐོག་འཕར་གྱི་རེད། དངོས་ཁམས་རིག་པ། དྲི་བ་གཞན་ཞིག་ཀྱང་ཡོད། དེ་རྟག་པར་ངས་གློད་ས་དེ་ལས་མཐོ་བ་འཕར་གྱི་རེད་པས། གལ་སྲིད་ངས་མཐོ་ས་ནས་གློད་ན་དེ་ད་དུང་མཐོ་བ་འཕར་གྱི་རེད་པས། དེ་ཡར་མཐོ་བ་འཕར་མི་ཐུབ་པའི་ས་མཚམས་དེ་གང་ནས་རེད། དེ་བསམ་བློ་ཐོངས། དངོས་ཁམས་རིག་པ་ཡག་པོ་ཞིག་རེད། ནུས་པའི་སྐོར་ལ་རིག་པ་གཞན་ཞིག་ངས་སྟོན་དགོས། འདི་འཕར་ཚད་ཆེ་བའི་སྤོ་ལོ་ཞིག་རེད། ངས་འདི་མར་གློད་ཀྱི་ཡིན། མི་ཁ་ཤས་ཀྱིས་སྤོ་ལོ་འདི་འདྲས་འདི་མར་གཡུག་སའི་མཐོ་ཚད་དེ་རང་ལ་ཡར་འཕར་གྱི་ཡོད་བསམ་གྱི་ཡོད་རེད། དེ་མ་རེད། ཐོག་མའི་མཐོ་ཚད་ཀྱི་ཕྱེད་ཀ་ལས་མང་ཙམ་ཡར་འཕར་གྱི་ཡོད་རེད། སྤོ་ལོ་འདི་ཐེངས་1000་འཕར་གྱི་ཡོད་པ་བཤད་ཡོད། འདི་ངས་ད་རང་ཞོགས་པ་འཁྱེར་ཡོད། ཊྲའི་ཁོང་འདི་ལ་རྩེད་མོ་རྩེ་ནས་བསྡད་པ་རེད། ད་ལྟ་བར་ཐེངས་ག་ཚོད་འཕར་སོང་ངས། 995། 996། 97། 98། ཡང་ད་དེའི་རྗེས་ལ་999། 1000། དངོས་གནས་རེད་ཤག 1000། 1000། ད་དེའི་འདེམས་གཤིས་རྫོགས་སོང་རྣམ་པ་ཚོ། འདིའི་སྐོར་བསམ་བློ་གཏོང་། རྗེས་མ་མཇལ་ཡོང་། དངོས་ཁམས་ཚན་རིག།